རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས། བཙན་བྱོལ་བོད་མིའི་ས་གནས་ཁག་གི་འགོ་འཛིན་རྣམས་ཀྱི་འཛིན་སྐྱོང་གི་ཚོགས་ཆེན་ཐེངས་12པ་མཇུག་སྒྲིལ་བ་དང་སྟབས་བསྟུན། འདི་ག་དེ་རིང་བོད་ཀྱི་དུས་བབ་གསར་ཁང་ངོས་ནས། བཙན་བྱོལ་བོད་མིའི་སོ་ནམ་ཞིང་ལས་དང་མི་མང་གི་འཚོ་བའི་སྐོར་ལ། ཨ་ནི་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་སོ་ནམ་ཞིང་ལས་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་དང་། ཨ་ནི་ཀོ་ལི་གྷལ་གཞིས་ཆགས་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས། དེ་ནས་མོན་གྷོ་ས་གནས་འགོ་འཛིན་རྒན་འཇིགས་མེད་ཚུལ་ཁྲིམས་ལགས་བཅས་སུ་ཨ་ནི་གླེང་མོལ་ཞུ་ཡ་ཡིན། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ཐོག་མ་དེ་རྣམ་པ་ཚོ་ངོ་སྤྲོད་ཞིག་གསུངས་དང་། དང་པོ་དེ་ལ་ཡ་དེ་བོད་ཀྱི་དུས་བབ་ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ངའི་མིང་ལ་ཡ་དོན་གྲུབ་ཚེ་རིང་ལབ་ཡོད། ང་སྤྱིར་བཏང་གཞུང་གི་གཞུང་ཞབས་བྱས་ནས་ཕལ་ཆེར་ད་ལོ་20ཙམ་ཞིག་འགྲོ་གི་ཡོད། དེ་དུས་ཙམ་པ་ལ་ཡ་རྩ་བའི་ཤུགས་ཆེ་འདྲ་བོ་དེ་ངའི་ལས་ཀ་དེ་མང་ཆེ་འདྲ་བོ་དེ་སྔོན་མ་གཞིས་ཆགས་ཁག་ལ་ཡ་ཕྱོགས་མཐའ་ཁག་ལ་བསྡད་པ་ཡིན་པ། ལོ་17ཙམ་ཕྱོགས་མཐའ་ཁག་ལ་བསྡད་པ་ཡིན། དེ་ནང་སྲིད་ལས་ཁུངས་ལ་ཡ་སླེབས་ནས་2014ལོ་ལ་ཡ་ནང་སྲིད་ལས་ཁུངས་ལ་ཡ་གནས་སྤོས་བྱས་པ་རེད། ནང་སྲིད་ལས་ཁུངས་ལ་གནས་སྤོས་བྱས་པའི་སྐབས་སུ་ལ་ཡ་ཐོག་མ་འགན་འདྲ་བོ་དེ་ད་ཤུགས་ཆེ་འདྲ་གཞིས་ཆགས་ཁག་ལ་བསྡད་པ་སོང་ཙང་། ཨ་ནི་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཡ་སྡེ་ཚན་མང་པོ་ཡོད་པའི་ནང་ནས་ཡ་ཨ་ནི་སོ་ནམ་ཞིང་ལས་དང་འབྲེལ་བ་ཡོད་བསྡད་པའི་གི་སྡེ་ཚན་ཅིག་ཡོད་རེད། འདིའི་ནང་ལ་ཡ་ད་སོ་ནམ་ཞིང་ལས་ཀྱི་ཐོག་ནས་ཡ་སྡེ་ཚན་འདིའི་ཐོག་ནས་ཡ་སོ་ནམ་སྡེ་ཚན་ནང་ལ་ཡ་ལས་ཀ་བྱས་ནས། དམིགས་བསལ་གྱི་ད་ཅིག་གི་སོ་ནམ་གྱི་ལས་འཆར་དང་འབྲེལ་བའི་གི་ལས་ཀ་འདི་བྱས་ནས་དཔེ་དེ་2014ནས་ཕྱིན་ད་ལྟ་བར་དུ་ལས་འཆར་འདིའི་གི་ད་ཅིག་ཚན་པ་ཅིག་ཡོད་རེད། ཚན་པ་འདིའི་གི་ད་ཅིག་འགན་དུ་མ་སོང་ནས་འཁྱེར་ནས་འདི་སུ་བྱས་ནས་ལས་ཀ་བྱས་ནས་བསྡད་ཡོད། ད་ངེད་ཀྱི་ལོ་རྒྱུས་སྙིང་བསྡུས་འདྲ་བོ་ཞིག་འདུག་སེ་ཡིན་ནོ། ལགས་ལགས། འཇིགས་མེད་ཚེ་རིང་ལགས། ལགས་སོ། བོད་ཀྱི་དུས་བབ་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་འཚམས་འདྲི་དང་སྦྲགས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ངའི་མིང་འཇིགས་མེད་ཚུལ་ཁྲིམས་ཡིན། ང་ད་ལྟ་ལྷོ་ཕྱོགས་གཞིས་ཆགས་ལྔ་ཡོད་པའི་ནང་ནས་ཨ་ནི་མོན་གྷོ་འདོད་རྒུ་གླིང་བྱས་ནས་གཞིས་ཆགས་འདི་གི་ས་གནས་འགོ་འཛིན་གྱི་ཨ་ནི་ལས་འགན་གྱི་ཐོག་ནས་དེ་རིང་འཛིན་སྐྱོང་ཚོགས་འདུ་འདི་ནང་བཅར་བཞག་པ་ཅིག་ཡིན་ཞུ་ཡིན། ལགས། དེ་ནས་ང་རང་སྒེར་གྱི་ད་མི་ཚེ་གི་ཅིག་ལོ་རྒྱུས་མདོར་བསྡུས་ཞུ་བ་ཡིན་ན། ཨ་ནི་གཞུང་ཞབས་ནང་ལ་ཡང་སྲི་ཞུ་བ་ཆགས་ཡ་དེ་98ལོ་ལ་ཡང་འདུག་སེ་ཆགས་པ་རེད། དེ་ནས་ཕྱི་དྲིལ་ལས་ཁུངས་དང་དེ་ནས་ནང་སྲིད་ལས་ཁུངས། དེ་ནས་དེའི་རྗེས་ལ་ཡ་ལྡི་ལི་དོན་ཁང་གི་ཁྱབ་ཁོངས་ལ་ཡོད་པའི་འཕགས་བོད་འབྲེལ་མཐུད་ལས་ཁུངས། དེ་ལ་ཡ་འདུག་སེ་ཞབས་ཕྱི་ཞུས་བྱས་ནས་2017གྱི་ཕྱི་ཟླ་7པའི་ཚེས་25ལ། ཨ་ནི་ལྡི་ལི་དོན་ཁང་ཁྱབ་ཁོངས་འཕགས་བོད་འབྲེལ་མཐུད་ལས་ཁུངས་ནས་ད་ལྟ་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ལ་ཡ་འདུག་སེ་གནས་སྤོས་བཏང་བ་ཅིག་ཡིན་ཟེར་བྱས་ནས་མདོར་བསྡུས་འདུག་སེ་ཞུ་ཡ་འདུག་བྱས། ལགས་སོ། ལགས་སོ། བོད་ཀྱི་དུས་བབ་ཀྱི་གསན་གཟིགས་གནང་མཁན་ཡོངས་ལ་ངས་ཐོག་མར་དུ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ང་ད་ལྟའི་ཆ་ལ་ཡ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཀྱི་ས་གནས་འགོ་འཛིན་གྱི་ལས་ཁུར་ཞུ་བའི་ཐོག་ནས་ད་ལྟ་འདི་ལ་ཡ་ཚོགས་འདུ་ལ་བཅར་ཡིན་ཞུ་ཡ་ཡིན། ཨ་ནི་ང་རང་སྒེར་གྱི་མི་ཚེ་ལོ་རྒྱུས་མདོར་བསྡུས་ཞུ་བ་འདྲ་བྱས་ན། ང་འདྲ་བྱས་ན་1987ལོ་བོད་ནས་རྒྱ་གར་བཙན་བྱོལ་དུ་འབྱོར་བྱས་ནས། ཨ་ནི་མ་སུ་རི་སློབ་གྲྭ་ལ་ཡ་སློབ་གྲྭ་མཐར་སོན། དེ་ནས་མཐོ་སློབ་ཕྱིན་བྱས་ནས་མོན་གྷོ་གི་སྒོ་མང་གྲྭ་ཚང་ལ་ཡ་ལས་ཀ་བྱས་ནས་ལོ་གཉིས་གསུམ་ཞིག་ལས་ཀ་ཞུས། དེ་ནས་ཅིག་གཞུང་གི་ལས་བྱེད་གཞུང་ཞབས་ནང་འཛུལ་གལ་ཆེ་རུ་ཞིག་མཐོང་བ་ནས་གཞུང་ཞབས་འཛུལ། ད་ལྟའི་ཆ་ལ་ཡ་ལོ་16ཙམ་འགྲོ་གི་ཡོད་ཞུ་བ་ཡིན། ཨ་ནི་གཞུང་ཞབས་ལས་ཀ་བྱེད་དུས་ཐོག་མར་གནས་སྤོས་དེ་ད་ས་ཆ་ཁུག་ཀྱོག་ཅིག་ཏི་ཛུ་དར་རྒྱས་གླིང་གཞིས་ཆགས་ལ་གནས་སྤོས་བཏང་བ་གཞིར་བཟུང་གི་དེ་ལ་ཡ་ཏི་ཛུ་ལ་ཡ་ཅིག་ལས་གནས་མ་འདྲ་བའི་ཐོག་ལ་ཡ་ལོ་8-9ཅིག་ཕ་གིར་ལས་ཀ་བྱས་ཡིན། དེ་ནས་ཚུར་དབུས་ལ་ཡ་ནང་སྲིད་ལས་ཁུངས་ལ་ཡ་ནང་ཞིབ་ཚན་པའི་ནང་ཞིབ་ཀྱི་འགན་འཁྱེར་ནས་ལོ་གསུམ་མ་ཟིན་ཙམ་ཅིག་ལས་ཀ་བྱས། དེའི་རྗེས་ལ་བསྐྱར་དུ་ཡ་ཕར་ཡང་ནང་སྲིད་ཀྱི་ཏི་ཛུ་ལ་ཡ་ཅིག་མི་རྙིང་པ་ངོ་ཤེས་ས་ཆ་ཧབ་རྒྱུས་མངའ་ཡོད་ཀྱི་སྒུག་ཚུལ་བསྐྱར་དུ་ཕར་བཏང་ནས་ལོ་4ཙམ་ཅིག་ཏི་ཛུ་དར་རྒྱས་གླིང་ས་གནས་འགོ་འཛིན་ཞུས། དེ་ནས་ཏི་ཛུ་ནས་ལོ་4རྗེས་ལ་ཡ་མར་བསྐྱར་དུ་ནི་ཀོ་ལི་གྷལ་དོན་ལྡན་གླིང་འགྲོ་དགོས་རེད་ཟེར་ལབ་ནས་ད་ལྟའི་ཆ་ལ་ཀོ་ལི་གྷལ་ལ་ས་གནས་འགོ་འཛིན་ལས་ཁུར་ཞུས་ནས་ད་ལྟའི་ཆ་ལ་ལོ་2ཙམ་འགྲོ་གི་ཡོད། མ་ཟིན་ཙམ་འགྲོ་གི་ཡོད་ཞུ་བ་ཡིན། རྒན་ཐུབ་བསྟན་ཚེ་རིང་ལགས། འདི་ད་ཁྱེད་རང་ཚོའི་གཞིས་ཆགས་ནང་ལ་ཅིག་སོ་ནམ་གྱི་ཞིང་ལས་ག་རེ་འདེབས་ཀྱི་ཡོད་ན། དེ་གི་གནས་སྟངས་འདྲ་བོ་ག་འདྲ་ཡིན་ན། ད་རྩ་བའི་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་དེ་འདི་རེད། ད་སོ་ནམ་ཟེར་ན་མི་འདུག་ད་བཀའ་ཤག་སྐབས་གོང་མ་གོང་མའི་སྐབས་སུ་ལ་ཡ་ད་ཅིག་སྲོལ་རྒྱུན་སོ་ནམ་གྱི་དཔེ་རྒྱ་ཆེ་ཞིག་འདི་ལ་འགྲོ་ཐུབ་ཡོད་འགྲོ་ཡོད་རེད་དེ། ཡང་སྐབས་དེ་དུས་ལ་ཡ་ཁྲོམ་ར་དང་གནས་སྟངས་མང་པོ་ཞིག་རྐྱེན་བྱས་ནས་མུ་མཐུད་འགྲོ་ཐུབ་ཡོད་མ་རེད། ཡིན་ན་ཡང་ད་ལྟའི་དུས་ཚོད་ལ་ཡ་ད་ཞིང་པ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སོ་ནམ་གཞིས་ཆགས་ཆེ་ཁག་མང་པོ་ཅིག་ཡོད། དེ་ནང་ནས་ད་སོ་ནམ་ཞིང་ལས་ཤུགས་ཆེ་ཤོས་བྱེད་མཁན་འདྲ་བོ་ཀོ་ལི་གྷལ་དོན་ལྡན་གླིང་གཞིས་ཆགས་ཆགས་བསྡད་ཡོད། ད་ལྟའི་ཆ་ལ་ཡ། ད་ལྟའི་སྐབས་སུ་དཔེར་ན་ང་ཚོ་གི་དཔེར་ན་ཀོ་ལི་གྷལ་དོན་ལྡན་གཞིས་ཆགས་ལ་ཡ་ཞིང་ས་ཨེ་ཀར་2550ལྷག་ཅིག་ཡོད་རེད། དེ་ནས་2400མ་ཟིན་ཅིག་ད་འདེབས་ལས་བྱས་ནས་དཔེ་ད་བརྒྱ་ཆ་90། བརྒྱ་ཆ་100ནས་བརྒྱ་ཆ་95ཅིག་འདེབས་ལས་ཞུ་ཐུབ་ཡོད་རེད། ད་བརྒྱ་ཆ་5ཅིག་དེ་སྟོང་པ་ལྷག་ཡོད་སྲིད་ཀྱི་རེད་ཞུ་ཡ་ཡིན། ཡིན་ན་ད་དེ་འདྲའི་ཐོན་འབབ་དེ་འདྲའི་འདེབས་ལས་ཞུ་ཡ་དེ་གལ་མང་ཤོས་དེ་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ང་ཚོ་མི་སྒེར་ལ་ཡ་ཨ་ཤོམ་དེ་བཏབ་འགྲོ་གི་ཡོད་རེད། འདི་ནང་བཞིན་གྱི་ཅིག་ ཞིང་པ་དངོས་གནས་ཁོ་རང་ང་ཚོ་སྲོལ་རྒྱུན་སོ་ནམ་འགྲོ་བའི་བཀའ་དྲིན་ལ་བརྟེན་ནས་ཞིང་པ་མང་པོ་ཅིག་ཞིང་ཁ་ལ་དོ་སྣང་ཅིག་གཞོན་སྐྱེས་མང་པོ་ཞིང་པ་ས་ཞིང་འདེབས་ལས་དོ་སྣང་སླེབས་ཀྱི་ཐོག་ནས་ཞིང་པ་76ཙམ་ཅིག་གིས་སོ་སོ་རང་གི་ས་འོག་ནས་ཆུ་བྲུས་ནས་ས་སྟོན་ཐོག་ལོ་གཅིག་ལ་ཡ་སྟོན་ཐོག་མ་འདྲ་བ་ཁག་གསུམ་ཙམ་ཅིག་ཞོག་ཁོག་རེད། ད་ནང་བཞིན་གྱི་སྒོག་པ་རེད། ད་ནང་བཞིན་གྱི་ཅུང་ཨ་ཤོམ་རེད་ལ་སོགས་པ་དེ་འདྲ་མ་འདྲ་དེ་འདྲ་ཞིག་བཏབ་བསྡད་ཡོད་རེད་ཞུ་ཡ་ཡིན་ན། ད་མི་ཞིང་པ་386ཙམ་ཅིག་གིས་ད་དུས་རྒྱུན་དུ་ང་ཚོ་བཏབ་པའི་དེ་ལས་ཞུ་ཡ་དེ་ལོ་གཅིག་ལ་ཐེངས་མ་གཅིག་བཏབ་པའི་དེ་ཨ་ཤོམ་རང་བཏབ་ཀྱི་ཡོད་རེད་ཞུ་ཡ་ཡིན། ལགས་ལགས། ཨ་ནི་རྒན་འཇིགས་མེད་ཚེ་རིང་ལགས་ཁྱེད་རང་ཚོ་ཅིག་ད་གཞིས་ཆགས་ལ་ཅིག་ཞིང་ལས་འདེབས་ཡ་གཙོ་བོ་དེ་ག་རེ་འདེབས་ཀྱི་ཡོད་ན། ལགས་ལགས། ད་མོན་གྷོ་འདོད་རྒུ་གླིང་ས་གནས་གཞིས་ཆགས་འདི་གི་ས་ཆའི་ཁྱོན་འདི་ཞུས་པ་ཡིན་ན་4000བརྒྱ་མེད་45དང་ཨ་ནི་དགུང་གྲངས་29བྱས་ནས་ས་ཆའི་ཁྱོན་འདི་འདི་རེད། འདི་ནང་ནས་ཨ་ནི་བརྒྱ་ཆ་70ལྷག་ཅིག་ད་ཞིང་ལས་ཀྱི་ས་ཆ་ཆགས་བསྡད་ཡོད་རེད། རེད་དེ་ད་ད་ལྟའི་ཆ་ལ་ཡ་ཧ་ལམ་བརྒྱ་ཆ་98ཅིག་ཨ་ནི་ཞིང་ལས་ཀྱི་ས་ཆ་འདི་སྒང་ལ་ཡ་ང་ཚོ་ཕ་གིར་འདེབས་ལས་གནང་དང་གནང་བཞིན་པ་རེད་ཅེས་འདི་ངས་སང་ཞུ་ཡ་ཡིན། ཡིན་ནའི་འདི་ནང་ནས་ད་ག་རེ་རྣམས་ཕ་གིར་འདེབས་ལས་གནང་གི་ཡོད་རེད་ཟེར་ལབ་པ་ཡིན་ན། ད་གཙོ་ཆེ་བ་འདི་ད་ལྟ་དེ་ཀོ་ལི་གྷལ་ས་གནས་འགོ་འཛིན་མཆོག་འདི་ནས་མར་གསུངས་པ་ནང་བཞིན་གྱི་ང་ཚོའི་ཕ་གིར་ཨ་ཤོམ་རེད། ཡིན་ནའི་ང་ཚོ་ཨ་ཤོམ་མཉམ་དུ་ལ་ཡ་འབྲས་བཏབ་གནང་གི་ཡོད་རེད། ད་ཉེ་བའི་ཆར་ལ་ཡ་ད་སྟོན་ཐོག་ག་རེ་བཏབ་དང་མ་བཏབ་ཟེར་ཡ་དང་འདེབས་ལས་གནང་དང་མ་གནང་ལབ་ཡ་དེ་ཁྲོམ་ར་འདི་ལ་ཡ་གཞི་བཞག་དགོས་ཀྱི་འདུག་ག་ལ། ད་ད་ལྟ་ཁྲོམ་ར་ལ་བསྟུན་བྱས་ནས་ང་ཚོ་དེང་སང་ད་ཉེ་བའི་ཆར་ལ་ལོ་ཤས་གོང་ནས་ཨ་ནི་ང་ཚོ་ཨམ་བཏབ་ཡ་ཞིག་འགོ་བཙུགས་ཡོད་རེད། ད་ག་ནང་བཞིན་གྱི་ངང་ལག་བཏབ་ཡ་འགོ་བཙུགས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ང་ཚོ་ཅིག་ཕ་གིར་ཀེ་ཤུ་བཏབ་ཡ་སུ་པ་རི་བཏབ་ཡ་དེ་འདྲས་ཅིག་ང་ཚོ་འགོ་བཙུགས་ཡོད་རེད། དེ་ཡིན་དུས་ག་ལ་ད་ང་ཚོའི་ད་ཅི་ངས་ཞུས་པ་ནང་བཞིན་རེད། ད་ལྟའི་ཆ་ལ་ཡ་2015དང་16། 16དང་17། དེ་ནས་17དང་18འདུག་སེ་བལྟས་པ་ཡིན་ན་ཞིང་པ་བཏབ་མཁན་དེ་ཅིག་གི་མང་དུ་མ་འགྲོ་ཡ་མེད་པ་བྱས་ཉུང་དུ་འགྲོ་ཡ་མེད་པ་དེ་འདྲའི་མཚམས་ཅིག་ལ་ད་ལྟ་བསྡད་ཤག་ཟེར་ནས་ཞུ་བ་ཡིན་ན་ཧ་ལམ་ཞུ་མ་ཆོག་ཡ་མེད་འགྲོ་བསམ་གྱི་འདུག། ལགས་ལགས། རྣམ་པ་གཉིས་ཀྱིས་འདི་གསུངས་སོང་། ཅིག་ས་ཆ་ཡར་གལ་ཆེན་པོ་འདུག་ཅིག་བོད་མིའི་སྒྲིག་འཛུགས་ཁ་ལོ་བཙན་བྱོལ་བོད་མིའི་གཞིས་ཆགས་ཁག་ནང་ནས་ཅིག་ཞིང་ཁ་གི་ཞིང་ལས་ཀྱི་ཅིག་ཆེ་ཤོས་ཀྱི་གཞིས་ཆགས་ཁག་གཉིས་ཆགས་ཀྱི་འདུག། དེ་འདུག་ཅིག་གཞིས་ཆགས་ཁག་གཉིས་ཀྱི་ནང་གཉིས་ཆ་གི་ནང་ལ་ཅིག་གཙོ་བོ་ཆེ་ཤོས་འདྲ་བོ་བཏབ་ཡ་དེ་ཨ་ཤོམ་ཆགས་ཀྱི་འདུག། ཅིག་ཨ་ཤོམ་དམིགས་སུ་མང་ཆེ་བ་ཨ་ཤོམ་བཏབ་དགོས་ཡ་རྒྱུ་མཚན་ག་རེ་ཡིན། ཕལ་ཆེར་ཀོ་ལི་གྷལ་སོང་ཐང་ནས། རྩ་བའི་ད་འདིར་བཞག་ཨ་ཤོམ་འདི་ད་རྩ་བའི་ང་ཚོ་ནང་སྲིད་སོ་ནམ་ཚན་པའི་འགན་འཛིན་གྱིས་མཁྱེན་གྱི་ཡོད་རེད། ཀོ་ལི་གྷལ་འདྲ་བོ་བྱས་ན་ད་ང་ཚོ་གཞིས་ཆགས་ཕ་གིར་སླེབས་ནས་སྤྱིར་བཏང་ཀོ་ལི་གྷལ་དེ་འདིར་གཞིས་ཆགས་དེ་ཆེ་བ་དྲག་རེད། 1970ཙམ་ནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཐོག་མ་ནས་ཁོ་ཨ་ཤོམ་འདི་མི་ཚང་མ་གོམས་གཤིས་འདྲ་བོ་ཞིག་འཇགས་ཐོག་ནས་ཆ་ཚང་ཨ་ཤོམ་རང་ཤུགས་ཀྱིས་ཨ་ཤོམ་ལ་ཡང་ཅིག་ཀོ་ལི་གྷལ་རྩི་ཤིང་དེ་སྦེ་ལ་ཀོ་པི་དང་མོན་གྷོ་དེ་ཚོ་མ་འདྲ་བའི་ཐོག་ནས་གནམ་གཤིས་དེ་ཁྱད་པར་ཡོད་རེད། དཔེར་ན་མོན་གྷོ་དང་སྦེ་ལ་ཀོ་པི་དེ་ཚོ་ཡིན་ན་ས་ཞིང་འདེབས་ལས་དེ་སྤྱི་ཟླ་ལྔ་པ་དྲུག་པ་ནང་གནང་གི་ཡོད་རེད་བ། ཀོ་ལི་གྷལ་རྩི་ཤིང་དེ་སྤྱི་ཟླ་བདུན་པའི་གི་ཟླ་མཇུག་བརྒྱད་པའི་གི་ཚེས་འགོ་ལ་མ་གཏོགས་འདེབས་ལས་ཞུ་གི་ཡོད་མ་རེད། དེ་ཡིན་དུས་ཡ་ང་ཚོ་གི་ནམ་རྒྱུན་ཕར་ཁྲོམ་ར་ལ་ཕར་ཚོང་སྒྱུར་བྱེད་པའི་དུས་ཚོད་དུ་སླེབས་དུས་ང་ཚོ་ཀོ་ལི་གྷལ་གྱི་མ་རྒན་དེ་ཞེ་པོ་རྒྱུན་རིང་པོ་གོ་དམ་ལ་ཉར་མ་དགོས་ཡ། ང་ཚོ་གི་ད་ཅིག་ཁོང་མ་རྒྱུན་རིང་པོ་ཉར་མ་དགོས་ཡ་ལ་སོགས་པ་དང་ཁྲོམ་ར་གི་གོང་ཡ་འཕར་ཡ་སྐབས་སུ་ཕར་ཚོང་བྱེད་ཡོད་པ་ནང་བཞིན་མང་པོ་ཞིག་ཆ་རྐྱེན་མང་པོ་ཞིག་ལ་འཛོམས་པའི་ཐོག་ནས་ཀོ་ལི་གྷལ་དེ་འདྲ་ལ་འདྲ་ཞིག་ཤུགས་ཆེ་བ་འདྲ་ཞིག་ད་ཨ་ཤོམ་འདེབས་ལས་བྱེད་ཀྱི་འདུག་ཞུ་ཡ་ཡིན། ལགས་ལགས། ད་ད་ལྟ་འདི་ནས་ཀོ་ལི་གྷལ་ས་གནས་འགོ་འཛིན་མཆོག་གིས་གསུངས་པ་ནང་བཞིན་ཧ་ལམ་ཧ་ལམ་རྒྱུ་མཚན་གཅིག་པ་བཟོ་འདྲ་ཞིག་རེད། ད་ཡིན་ནའི་ས་ཞིང་འདེབས་ལས་ཟེར་དེ་ཁོར་ཡུག་དགོས་ཀྱི་ཡོད་རེད། ཁྲོམ་ར་དགོས་ཀྱི་ཡོད་རེད། འདི་ནང་ནས་མི་སྒེར་ས་ཆའི་གི་ཆུ་དེ་དགོས་ཀྱི་ཡོད་རེད། བྱེད་དུས་ག་ལ་ད་ང་ཚོ་ལྷོ་ཕྱོགས་ཁུལ་ལ་ཡིན་ན་རྣམ་པ་ཚོ་མཁྱེན་གྱི་རེད། རྒྱ་གར་ཡུལ་མིའི་ཞིང་པའི་ནང་ལ་ཡ་རང་ཤི་རྒྱབ་མཁན་མང་པོ་བྱུང་གི་ཡོད་རེད། གང་ལབ་ན་ཁོ་བུ་ལོན་མང་པོ་ཅིག་ཡ། སྟོན་ཐོག་བཏབ་ཡ་མང་པོ་ཞིག་བཏབ། ཡིན་ནའི་ཆར་པ་དེ་ཆུ་དང་ནི་ས་འོག་གི་ཆུ་དེ་མེད་བྱས་ནས་དཀའ་ངལ་དེ་འདྲས་ཆགས་བྱས་ནས་ཨ་ནི་བུ་ལོན་ཕར་གསབ་མ་ཐུབ་ཀྱི་དཀའ་ངལ་དེ་འདྲས་འཕྲད་ཀྱི་ཡོད་རེད། ད་ང་ཚོའི་ས་གནས་ལ་ཆུ་དཀའ་ངལ་འཕྲད་ཀྱི་མེད་པ་རེད་པས་ལབ་ན་མ་རེད། ཆུ་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ནའི་ད་སྟོན་ཐོག་གཞན་པ་དེ་གི་ལ་བལྟས་པ་ཡིན་ན་ཨ་ཤོམ་ལ་ཆུ་དེ་ག་ཙམ་དགོས་ཀྱི་ཡོད་མ་རེད། བྱས་དུས་ག་ལ་ཆུ་དགོས་མཁོ་དེ་ཨ་ཤོམ་ལ་ཉུང་བ་ཡིན་ཙང་ཁྲོམ་རའི་ནང་ལ་ཨ་ཤོམ་དེ་ཨ་ནི་ཕ་གིའི་དགོས་མཁོ་དེ་ཆེ་ཡ་ཡོད་ཙང་། ཨ་ནི་གོ་སྐབས་དེ་མང་ཡོད་ཙང་ཨ་ཤོམ་བཏབ་དེ་རྒྱུ་མཚན་གཅིག་དེ་རེད། དེ་མཉམ་དུ་ལ་འབྲས་བཏབ་དགོས་པ་རེད། ཡིན་ནའི་ད་དཔེར་ན་2015དང་16། 16་17ངས་ད་ཅི་ཞུ་བ་ནང་བཞིན་རེད། འདི་ནང་ལ་ཡང་འབྲས་བཏབ་མཁན་བརྒྱ་ཆ་40ཡོད་ན། ཨ་ནི་2016ནས་17། 17ནས་18སླེབས་དུས་ག་ལ་བརྒྱ་ཆ་40དེ་མར་བརྒྱ་ཆ་20ལ་མར་ཟག་འབྲས་བཏབ་མཁན་དེ་ག་ལ་གནམ་གཤིས་ཀྱི་རྐྱེན་བྱས། ཡིན་ནའི་ཨ་ཤོམ་བཏབ་མཁན་དེ་ད་ལྟ་ཡར་མ་འཕར་མར་མ་ཆག་བྱས་རང་འཇགས་བསྡད་ཡོད་རེད། བྱས་ཙང་ཨ་ཤོམ་བཏབ་དགོས་རྒྱུ་མཚན་གཅིག་དེ་རེད་ཞུ་ཡིན། ལགས་ལགས། ཨ་ནི་རྒན་དོན་གྲུབ་ཚེ་རིང་ལགས། ད་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ཚན་པ་གི་སྲིད་སྐོར་ཞིང་ལས་སོ་ནམ་ཚན་པ་གི་ཁྱེད་རང་འགན་འཛིན་ཡིན་དུས་ཅིག་འཆར་ན་རྩིས་ལོ་2018དང་19ནང་ལ་ཅིག་བོད་མིའི་སྒྲིག་འཛུགས་ཀྱི་སོ་ནམ་ཞིང་ལས་ཁོ་རང་གི་ཆེད་དུ་ཧིན་སྒོར་འབུམ་240ནས་50བར་བཀའ་འཁྲོལ་ཐོབ་ཡོད་རེད། ད་ ཅིག་དེ་ནང་སྲིད་ལས་ཁུངས་ངོས་ནས་འགྲོ་སོང་དེ་འདྲ་མང་པོ་ཞིག་བཏང་དགོས་རེད། ད་དེ་ཅིག་ག་ལབ་རེད། བཙན་བྱོལ་བོད་མིའི་གཞིས་ཆགས་ཁག་གི་ཅིག་སོ་ནམ་པ་གི་སོ་ནམ་ད་ཞིང་ལས་འདེབས་མཁན་གྱི་མི་མང་དེ་ཚོའི་འཚོ་བ་ཡར་རྒྱས་འགྲོ་ཡ་གི་ཆེད་དུ་ཅིག་ལས་གཞི་གསར་བ་འདྲ་བོ་ག་རེ་གནང་གི་ཡོད་ན། ཨ་ནི་ཅིག་དམིགས་བསལ་གྱི་ཅིག་ག་ལབ་རེད། འགྲོ་གྲོན་དེ་མང་ཆེ་བ་དེ་ག་རེ་སྒང་ལ་བཏང་གི་ཡོད་ན་ད། ད་ལྟ་འདི་ཁྱེད་རང་གིས་གསུངས་པ་ནང་བཞིན་གྱི་ད་ལྟ་རྩིས་ལོ་2017 18 ད་18 19ཞུས་ན་འགྲིག་གི་འདུག་འདི་གི་ནང་ལ་ཡ་ད་ང་ཚོས་ཀྱི་ད་ལྟ་ཕལ་ཆེར་ཧིན་སྒོར་འབུམ་250 དང་240ཙམ་ཟིན་ཅིག་ད་སྔོན་རྩིས་བཀའ་འཁྲོལ་ཐོབ་ནས་ད་ང་ཚོ་ས་གནས་ཁག་ལ་ལས་གཞི་ལག་བསྟར་བཏང་གི་ཡོད་རེད། ད་གཙོ་བོ་འདི་འདི་བྱས་ཡོད་རེད། ད་ད་ལྟ་ཟླ་ཉིན་2017ལོ་ལ་ཡ། ང་ཚོ་ད་ལྟ་ཨ་རིའི་གཞུང་གི་རོགས་དངུལ་འོག་ནས་ཡ་ད་སོ་ནམ་གཞིས་ཆགས་ཁག་ཡར་རྒྱས་དང་ཚགས་ཚུད་བཏང་ཡའི་ཆེད་དུ་ལ་ཡ་ཨ་ནི་ད་ཡོད་ཀྱི་ད་ལྟ་སོ་ནམ་གྱི་གནས་སྟངས་འདི་གནས་སྟངས་ག་འདྲ་ཞིག་ཆགས་འདུག་ཨ་ནི་འདི་ཞིང་པ་ཚོ་ལ་དཀའ་ངལ་ག་རེ་འཕྲད་ཀྱི་འདུག་འདི་མ་འོངས་པ་རྒྱ་སྐྱེད་ག་འདྲ་ཞིག་བཏང་དགོས་ཀྱི་འདུག་ཚགས་ཚུད་ལ་ག་འདྲ་ཞིག་བཏང་དགོས་འདུག་ཟེར་ནས་འདི་འདྲའི་ཅིག་གི་ད་དཔྱད་ཞིབ་ཅིག་བྱེད་དགོས་ཀྱི་འདུག་ཟེར་ནས་ད་ཅིག་ཁོ་རང་ཚོས་ཀྱི་རོགས་ཚོགས་ཀྱི་དགོས་འདུན་བཏོན་ཡོད་རེད། དེ་དུས་ཙམ་པ་ལ་རོགས་ཚོགས་དགོས་འདུན་བཏོན་པའི་དཔྱད་ཞིབ་དེ་ཨ་ནི་ཅིག་གི་གཞུང་གི་སྒྲིག་འཛུགས་ནས་མ་ཡིན་པ། དེ་ཨ་ནི་ཕྱིའི་གི་ཨ་ནི་སོ་ནམ་ཐོག་ཁྱད་ལས་པའི་ཐོག་ནས་དཔྱད་ཞིབ་བྱེད་དགོས་འདུག་ཟེར་ནས་འདི་དགོས་འདུན་བཏོན་པ་དེ་ད་ངས་དཔྱད་ཞིབ་དེ་བྱས་པ་རེད། དཔྱད་ཞིབ་དེ་ཞུ་དུས་ཙམ་པ་ལ་སོ་ནམ་གཞིས་ཆགས་ཁག་མང་པོ་ཅིག་ནང་ལ་ཡ་ད་ཅིག་གཞིས་ཆགས་ཆེ་ཁག་མང་ཆེ་ནང་ལ་ཡ་ཁོ་རང་དཔྱད་ཞིབ་ཀྱི་ད་ཅིག་མཁས་དབང་སྣེ་ཁྲིད་པའི་འོག་ནས་ཡ་ད་ཁོ་རང་ཚོ་གི་འཐུས་ཚོགས་དེ་མཉམ་པོ་ཕྱིན་ནས་ས་གནས་མང་པོ་ཅིག་ལ་སྐོར་སྐྱོད་བྱས་ནས་དཔྱད་ཞིབ་བྱས་ཡོད་རེད། དཔྱད་ཞིབ་ཀྱི་ད་གིན་སྙན་ཐོའི་གི་ད་ཡ། དཔེར་ན་ནང་སྲིད་ལས་ཁུངས་ལ་ཕུལ་ཡོད་རེད། ནང་སྲིད་ལས་ཁུངས་ཕུལ་བ་གཞིར་བཟུང་གི་ད་ཅིག་བཀའ་ཤག་རེད། ཚང་མ་ལ་བཀའ་བསྡུར་ཞུས་ནས་སྙན་ཐོ་འདི་གི་ནང་ནས་ཡ་ད་ཛ་དྲག་ང་ཚོའི་ངོས་ནས་ཡ་བྱེད་དགོས་ཡ་ག་རེ་ཡོད་རེད། ད་ལྟ་འཕྲལ་སེལ་གྱི་དཀའ་ངལ་སེལ་དགོས་ག་ཡོད་འདུག་མ་འོངས་དཀའ་ངལ་སེལ་དགོས་ག་ཡོད་འདུག་དབྱེ་བ་གཉིས་ཅིག་ལ་ཡ་ཕྱེ་ཡོད་རེད། ད་ད་ལྟ་ཛ་དྲག་གི་ལས་གཞི་འདི་གི་ནང་ལ་ཡ་ད་ལྟ་འབུམ་250ནང་ནས་ཡ། ད་ང་ཚོའི་ངོས་ནས་ཡ་གཅིག་གི་དེ་གཞིས་ཆགས་ད་གཅིག་རེ་རེ་ལ་ཡ་ད་ལྟ་ཚང་མ་དུས་གཅིག་ལ་ལག་བསྟར་བྱས་པ་ཡིན་པ་ན་ཁོ་ཚང་མ་གཅིག་ལ་ཁྱབ་ཐུབ་ཀྱི་ཡོད་མ་རེད། དེ་དུས་ཙམ་པ་ལ་ཡ་ད་དེའི་ནང་ནས་ཡ་གཞིས་ཆགས་གཅིག་གི་དངོས་སུ་ནང་ལ་ཡ་གཅིག་གཞིས་ཆགས་ཁ་ཤས་ཅིག་བདམས་ནས་འདི་གི་ནང་ལ་ལས་གཞི་ལག་བསྟར་འགོ་ཚུགས་པ་རེད། ད་བདམས་རྒྱུ་དེ་གི་ནང་ནས་གཅིག་དེ་ག་རེ་བདམས་ཡོད་ཞུས་པ་ཡིན་པ་ན། ང་ཚོ་ཕ་གིའི་ནང་སྲིད་ལས་ཁུངས་ཁྱབ་ཁོངས་རང་བ་ལ་ཡ་སྦེ་ལ་ཀུ་པེ་ལ་ཡ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་དང་ཉམས་ཞིབ་སྦྱོང་བརྡར་ཁང་ལ་ཡོད་རེད། ད་དེ་དེ་སྔ་ཕལ་ཆེར་ད་གཅིག་གི་ཕྱི་ལོ་1980 གྲངས་ནས་ཚུར་སླེབས་བསྡད་པ་ཞིག་རེད། ད་ཡིན་ནའི་དངོས་སུ་སྐྱེ་ལྡན་སྲོལ་རྒྱུན་སོ་ནམ་གྱི་ལས་གཞི་ད་སྤེལ་ཡ་དེ་2003ནས་འགོ་ཚུགས་པ་རེད། ད་ཡིན་ནའི་འདི་ཨ་ནི་འདི་ལས་གཞི་འདི་མུ་མཐུད་ནས་རྒྱ་སྐྱེད་ཡག་པོ་ཞིག་བཏང་། ཨ་ནི་འདི་ཚགས་ཚུད་བཏང་རང་ཁ་རང་གསོ་བཏང་ནས་འདི་གི་བརྒྱུད་ནས་ཨ་ནི་འདིའི་གཡས་གཡོན་གྱི་ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་དཔེར་ན་སྦེ་ལ་ཀུ་པེ་གཞིས་ཆགས་གཉིས་རེད། ཧུན་སུར་རེད། ཀོ་ལི་གྷལ་རེད། འདི་གས་ལ་ཡ་ཨ་ནི་ཞིང་པ་ཚོ་ལ་ཡ་ལམ་སྟོན་དང་རྒྱ་སྐྱེད་རེད། ཨ་ནི་འདིའི་གི་སློབ་གསོ་དང་འདི་འདྲ་བྱེད་ཐུབ་ཡ་གི་འགྲེམས་སྟོན་བྱེད་ཐུབ་ཡ་གི་དམིགས་ཡུལ་གཅིག་སེམས་གཅིག་འདི་བྱས་པ་རེད། ལགས་སོ། གཉིས་པ་དེ་ལ་ཡ་ད་ང་ཚོས་གཅིག་འཆར་གཞི་གཅིག་ག་པར་བསྒྲིགས་ཡོད་རེད་ཟེར་ན་མོན་གྷོ་ད་ལྟ་ཁོང་གིས་གསུངས་པ་ནང་བཞིན་མོན་གྷོ་གི་སྤྱིར་ན་གཞིས་ཆགས་བཙན་བྱོལ་སྤྱི་ཚོགས་ནང་ནས་གཞིས་ཆགས་ད་གཅིག་ཆེ་ཤོས་གཅིག་ཆགས་བསྡད་ཡོད་རེད། འདིའི་ནང་གི་ད་གཅིག་གི་སོ་ནམ་ཞིང་ལས་འདེབས་ལས་བྱེད་སྟངས་དེ་རྩ་བའི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་ནང་ཡོད་རེད་དེ། ཡིན་ནའི་ཕ་གི་གནམ་གཤིས་དང་ཨ་ནི་གཅིག་གི་སོ་ནམ་འདེབས་ལས་ཀྱི་བྱེད་སྟངས་རེད། ཨ་ནི་ཚ་དྲོད་རེད། དེ་དང་ཏོག་ཙམ་ས་བབ་གནས་སྟངས་ཏོག་ཙམ་མ་འདྲ་ཡོད་དུས་ཙམ་པ་ལ་ཡ་མོན་གྷོ་རང་ལ་ཡ་ཨ་ནི་ས་གནས་འགོ་འཛིན་གྱི་རྒྱུན་དུ་སྟངས་འཛིན་གྱི་འོག་ལ་ཡ་ཨ་ནི་སོ་ནམ་སློབ་སྟོན་པ་བསྐོ་བཞག་ཡོད་རེད། ཨ་ནི་སོ་ནམ་སློབ་སྟོན་པ་འོག་ལ་ཡ་ད་གཅིག་མ་གིའི་ད་གཅིག་ས་གནས་རང་ལ་བབས་པའི་གི་ཨ་ནི་གནམ་གཤིས་ཀྱི་འཕྲོད་བབ་ཐོག་ལ་ཡ་སྟོན་ཐོག་ག་རེ་ག་རེ་བཏབ་དགོས་ཀྱི་འདུག་དེ་འདྲའི་གི་ཨ་ནི་ཚོད་ལྟ་ཆེད་དུ་ལ་ཡ་ད་ང་ཚོའི་གི་མང་ཆེ་འདྲ་བོ་ཞིག་ད་ལྟ་མ་གི་ལ་ཡ་ཤིང་འབྲས་འདེབས་འཛུགས་མང་པོ་བྱེད་ཀྱི་ཡོད་རེད། ཨ་ནི་ཤིང་འབྲས་ཀྱི་རྩ་སྤོས་མྱུ་གུ་གསོ་སྐྱོང་ཁང་རྒྱ་སྐྱེད་བཏང་ཡ་རེད། དེ་དང་འབྲེལ་བ་ཡོད་དུས་ཨ་ནི་ཞིང་པ་ལ་དུས་ཐོག་ལ་མཁོ་སྤྲོད་བྱེད་ཡ་རེད། ཨ་ནི་དེ་དང་མཉམ་པོ་ལ་ཡ་ཨ་ནི་ཚལ་རིགས་ཀྱི་འདེབས་ལས་བྱེད་ཡ་དེ་འདྲའི་གི་ལས་འཆར་ཅིག་ད་ལྟ་ཟླ་ཉིན་ད་ཟླ་ཉིན་ཟེར་ན་ད་ལོ་ཟླ་ཉིན་གྱི་འཆར་གཞི་དེ་སྙན་ཐོ་ནས་ཡོད་པ་སོང་ཙང་ད་ལོ་ནས་འདུག་སེ་འགོ་ཚུགས་པ་རེད། གཅིག་དེ་རེད། གསུམ་པ་དེ་ད་ལྟ་དེ་ཆ་དེ་རེད། མེའོ་གི་གཞིས་ཆགས་དེ་ལ་ཡ་ད་ཁོ་བྱང་ཤར་གཞིས་ཆགས་བཞི་ཡོད་དུས་ཙམ་པ་ལ་དེའི་ནང་ནས་ཡ་ཆེ་ཤོས་འདྲ་བོ་གཅིག་མེའོ་ཆགས་བསྡད་ཡོད་རེད། སོ་ནམ་ཞིང་ལས་ཐོག་ལ་མེའོ་དེ་ལ་ཡ་ཇ་ཞེ་པོ་ཞིག་བཏབ་ཀྱི་ཡོད་དུས་ཙམ་པ་ལ་ད་ཇ་དེ་ཁྲོམ་ར་དང་དེ་འདྲ་དང་གང་ཅི་དཀའ་ངལ་ཡོད་དུས་ཙམ་པ་ལ་དེའི་ཐོག་ལ་ཨ་ནི་ཁྲོམ་ར་གསར་ཡ་དང་ཁྲོམ་རའི་གི་བརྒྱུད་ནས་ཡ་ཨ་ནི་ཇ་བཏབ་མཁན་གྱི་ཞིང་པའི་གི་འཚོ་རྟེན་ཡར་རྒྱས་བཏང་ཡ་ཆེད་དུ་ལ་ཡ་ཇ་ཡི་གི་བཟོ་གྲྭ་གཅིག་བཙུགས་ཡ་གི་ཆེད་དུ་ལ་ཡ་ད་ང་ཚོ་ལས་གཞི་དེ་འདྲ་འགོ་ཚུགས་བསྡད་ཡོད་རེད། ཨ་ནི་བཞི་པ་འདི་ད་ང་ཚོ་དབུས་ལ་ཡ་གཞིས་ཆགས་གསུམ་ཡོད་རེད། དེའི་ནང་ནས་ད་ཨོ་རི་ས་གཞིས་ཆགས་འདི་ད་ཅིག་གཞིས་ཆགས་སྤྱི་བཏང་ད་ཅིག་རྒྱ་ཆེན་པོ་ཞིག་རེད། ཨ་ནི་དེ་ཡིན་དུས་ཙམ་པ་དེའི་ནང་ལ་ཡ་དམིགས་བསལ་གྱི་ཨ་ནི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ལ་ཡ་ཨེ་ཀར་130ཙམ་ཅིག་ད་ཅིག་ཞིང་པ་གི་ཚུར་བཏབ་མ་ཐུབ་ནས་ཕུལ་བཞག་རྒྱུ་ཡོད་རེད། དེ་ཚོའི་གི་ནང་ལ་ཡ་ད་འདི་རྒྱ་སྐྱེད་བཏང་ནས་དེའི་གི་ནང་ལ་སོ་ནམ་གྱི་ད་ཅིག་ལམ་སྟོན་ཚན་པ་གསར་པ་ཅིག་སྒོ་ཕྱེ་ནས་འདིའི་ནང་ལ་ཡང་འགྲེམས་སྟོན་དང་འདི་ནང་ལས་གཞི་གཅིག་སུ་སྤེལ་ནས་ད་ལས་གཞི་ཁག་བཞི་ནང་ལ་ཡང་ད་གང་ལྟར་ད་ང་ཚོ་འགྲོ་སོང་འདུག་སེ་བཏང་ནས་ད་འགོ་ཚུགས་ཡོད་རེད་ཞུ་ཡིན། ད་རྣམ་པ་ཚོའི་གཞིས་ཆགས་ནང་ལ་ཅིག་ག་ལབ་རེད། ད་དེང་སང་འགྲོ་བས་ན་ཅིག་གནམ་གཤིས་ཅིག་ འཛམ་གླིང་ཁྱོན་ཡོངས་ཀྱི་གནམ་གཤིས་ཚ་དྲོད་འགྲོ་བ་རེད། ཡར་ཅིག་འཕར་ཡོང་གི་རེད། ཅིག་ད་ཅིག་ཁ་ལོ་རེད། དེ་ཞིང་ཁ་བཏབ་ཡ་རེད། ད་དེ་འདྲའི་ཐོག་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ཐན་པ་ཡོང་ཡ་ད་ཅིག་ཆར་པ་ཞིག་ཆུ་ལོག་རྒྱུག་ཡ་དང་དེ་འདྲ་མང་པོ་ཞིག་འཕྲད་ཀྱི་འདུག་རྣམ་པ་གཉིས་ཀྱིས་ཅིག་གཞིས་ཆགས་ནང་ལ་ཅིག་ཡ་ཞིང་ཁ་འདེབས་ཡ་ལ་དཀའ་ངལ་ཆེ་ཤོས་དེ་ག་རེ་འཕྲད་ཀྱི་ཡོད་ན། ད་ཞིང་ཁ་ནང་ལ་ཡ་ཞིང་ལས་གནང་ཡ་དེ་ལ་ཡ་ད་ཅིག་དཀའ་ངལ་ཟེར་ན་མ་རེད། ད་ང་ཚོ་ཅིག་ལྡོག་མེད་པའི་གི་ཨ་ནི་ཅིག་གི་ཉིན་རེ་ཉིན་རེ་གི་འཕྲད་བསྡད་ཡ་གི་དཀའ་ངལ་ཅིག་ད་ང་ད་མི་གི་བསམ་བློ་དེ་འགྱུར་བ་ཞིག་གཏང་དགོས་ཀྱི་ཡོད་རེད། ཨ་ནི་ང་རང་ཚོ་ད་གཞིས་ཆགས་ཁག་ཆེ་ཁག་དེ་གའི་དེ་མང་ཆེ་ཡ་ཅིག་ཨ་ནི་སོ་སོའི་འཚོ་བ་དེ་སོ་སོས་སྐྱེལ་ཐུབ་ཡ་གི་ཆེད་དུ་ཕུགས་རྒྱང་རིང་པོའི་གི་དགོངས་པ་ཨ་ནི་ཟབ་ཞིང་རྒྱས་པ་གནང་བྱས་ནས་ཨ་ནི་ས་ཆ་ཁྱོན་འདི་ག་གནང་བཞག་ཡོད་རེད། ད་ཡིན་ནའི་དེ་ང་ཚོས་བདག་བཟུང་གནང་མ་ཐུབ་པ་ཡིན་ན། ཨ་ནི་ཇི་སྲིད་བཙན་བྱོལ་ནང་ལ་ཡ་གནས་དགོས་པའི་གི་གནས་བབ་ད་ལྟ་ལོ་50་ཅིག་བཞུགས་དགོས་ཀྱི་ཡོད་ན། འཚོ་བ་རང་སྐྱོང་འདི་ག་འདྲས་གནང་ཐུབ་རེད། དྲི་བ་འདི་སོ་སོས་བཏང་ཡ་རེད། དེ་ཡིན་དུས་ག་ལ་ད་ང་ཚོ་གཞིས་ཆགས་ལྷག་པར་མོན་གྷོ་གཞིས་ཆགས་འདྲ་བོ་ཆ་བཞག་པ་ཡིན་ན། ད་མི་འཛིན་སྐྱོང་ནས་དབུས་བོད་མིའི་སྒྲིག་འཛུགས་འཛིན་སྐྱོང་ནས་མར་འདུག་སེ་བཀའ་ཕེབས་ཀྱི་ཡོད་རེད་ལ། ས་གནས་འགོ་འཛིན་གྱིས་དེ་ག་ནང་བཞིན་གྱི་མི་མང་ཚང་མ་ལོག་ལ་ཡ་ད་མི་ས་ཆ་འདི་ག་ཞིག་ང་ཚོ་ལ་གནང་བཞག་པ་འདི་ང་རང་ཚོས་ཀྱི་ཕ་གིར་རང་རྐྱ་འཕེར་བ་ཅིག་གནང་ཐུབ་ཡ་འདི་གལ་ཆེན་པོ་རེད་ཞུ་གི་ཡོད་རེད། ཡིན་ད་ལྟ་ཁྱེད་རང་གིས་དྲི་བ་གནང་བ་ནང་བཞིན་གྱི་ད་ང་ཚོ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་རེད་གསུང་ཡ་དེ། དཀའ་ངལ་འདི་ང་ཚོས་ཀྱི་ད་ལྟ་འདེབས་ལས་གནང་བསྡད་ཡས་ཀྱི་གནས་བབ་འདི་ལོ་30་སྔོན་གྱི་གནས་བབ་དང་ད་ལྟའི་གནས་བབ་འདི་བར་ཁྱད་པར་ག་རེ་འདུག་མི་འདུག་ད་ཅི་དེ་ད་ལྟ་དེ་ང་ཚོ་ད་ལྟ་སོ་ནམ་ཨ་ནི་སྡེ་ཚན་འགན་འཛིན་ནས་མར་འདུག་སེ་བཀའ་གནང་བ་ནང་བཞིན་བྱེད་ཀྱི་འདིའི་ཐོག་ལ་དཔྱད་ཞིབ་ཅིག་གནང་། ཨ་ནི་ང་ཚོས་ད་ལྟ་གནང་བསྡད་ཡས་ཀྱི་ཨ་ནི་འདེབས་ལས་དེ་གའི་དེ་དུས་དང་འཚམས་པ་རེད་འདུག་རེད་མི་འདུག་ལྷག་པར་དུ་ང་ཚོ་འཕྲུལ་ཆས་བེད་སྤྱོད་བཏང་དེ་གའི་དེ་གའི་ཏག་ཏག་རེད་འདུག་མི་འདུག་བཏབ་སྟངས་དང་ཨ་ནི་ཅིག་ཁྲོམ་རའི་གི་ད་གོ་སྐབས་ག་རེ་འདུག་དེ་གའི་དེ་ཅིག་market exploration་དེ་གའི་དེ་ཏག་ཏག་བྱེད་ཐུབ་དང་མི་འདུག་ལྷག་པར་དུ་བཏབ་མཁན་ཚོ་ལ་ཡང་ཅིག་གོ་སྐོན་སློབ་གསོ་ཏག་ཏག་ཐེབས་ཀྱི་ཐུབ་དང་མི་འདུག་དེ་གའི་དེ་ཚང་མ་ལོ་ད་དེ་ནང་ལ་ཡང་ཅིག་ཆ་ཤས་དང་ཅིག་ཆ་རྐྱེན་ག་རེ་ཡོད་ན་དེ་གའི་ཆ་ཚང་ལོ་ཏག་ཏག་ཅིག་སྙོབ་བྱས་ནས་ཨ་ནི། ད་དེང་སང་དུས་ཚོད་ཡིན་ན། དཔེར་ན་བདུན་ཕྲག་གཅིག་གི་གནམ་གཤིས་སྔོན་ལ་ཡ་དེང་སང་ཤེས་རྟོགས་བྱས་ཏེ་ཆ་རྐྱེན་ཡོད་རེད། གུ་གལ་ནང་ཕྱིན་པ་ཡིན་ན། དེ་འདྲའི་གི་ཆ་རྐྱེན་དེ་གི་བསྐྲུན་བྱས་ནས་འདུག་ག་ལ། ད་ང་ཚོ་ཕ་གི་ལ་ལག་བསྟར་བྱེད་ཐུབ་ཡ་ག་རེ་འདུག་ལྷག་པར་དུ་ད་ཆར་ཆུ་བདག་གཅེས་བཟོ་གྲུབ་ཅིག་ད་གཞུང་གི་འགྲོ་སོང་ཕོན་ཆེན་པོ་བཏང་ནས་ཆར་ཆུ་བདག་གཅེས་མང་པོ་བཏང་ཡོད་རེད། ཡིན་ནའི་རིགས་གཅིག་ལ་ཡ་ཨ་ནི་སྐབས་གོང་མའི་གོང་མ་དེའི་གོང་མའི་གོང་མ་ལབ་བྱས་ནས་ཡང་ཏོག་ཙམ་ཅིག་མ་ལག་ལེན་ཆ་ཚང་ཅིག་སྐྱེལ་མ་ཐུབ་པའི་གནས་སྟངས་དེ་འདྲའི་མང་པོ་ཅིག་ཡོད་རེད། སྐུ་ངོ་ལགས་གཞིས་ཆགས་ལ་ཅིག་ཞིང་པ་འདི་ཚོ་ལ་ཅིག་ག་རེ་ཞིང་པ་གི་སྐོར་ལ་གོ་རྟོགས་དང་དེ་འདྲ་ག་འདྲ་ཡོད་ན། བྱས་ཙང་ད་ང་ཚོ་ས་གནས་མོན་གྷོ་དུ་ཆ་བཞག་པ་ཡིན་ན། ས་གནས་ལ་ཡ་ད་སོ་ནམ་སློབ་སྟོན་པ་གཅིག་མ་རེད་གཉིས་ཡོད་རེད། ལགས་སོ། བྱས་ཙང་སོ་ནམ་སློབ་སྟོན་པ་གཉིས་ཀ་རྦད་དེ་ཧ་ལམ་ཆུ་ཚོད་24་ཞིང་ཁའི་ནང་འཛུལ་དེ་སྐོར་ལ་ལབ་མ་ཆོག་མེད་པའི་བཟོ་འདྲ་ཞིག་རེད། རེད་རེད། དེ་དུས་ག་ལ་ཨ་ནི་ས་ཆའི་གནས་བབ་དེ་ཁོ་རང་གཉིས་རྒྱུས་མངའ་རྦད་ཆ་ཚང་ཞིག་རྟོགས་ཡོང་ངེས། འདི་ཙམ་མ་ཡིན་པའི་གི་ད་2014་གི་སྲིད་བྱུས་རྒྱ་གར་དབུས་གཞུང་ནས་མར་གནང་ཡོང་དུས་ག་ལ། འདིའི་སྲིད་བྱུས་ཀྱི་དགོངས་དོན་ལ་ཡ་ཆ་རྐྱེན་ག་རེ་ག་རེ་ང་ཚོས་བསྐྲུན་ཐུབ་ཀྱི་ཡོད་མེད། བཞེས་ཐུབ་ཀྱི་ཡོད་མེད། འདི་དང་འབྲེལ་བ་ཡོད་པའི་གི་ས་གནས་ཀྱི་མི་སྒེར་ད་ཅིག་སོ་ནམ་འདེབས་ལས་ཀྱི་སྡེ་ཚན། ད་ག་ནང་བཞིན་གྱི་རྫོང་གི་ཨ་ནི་སོ་ནམ་འདེབས་ལས་ཀྱི་སྡེ་ཚན་ཁོང་ཚོའི་འགྲམ་ནས་མཚམས་རེ་ལམ་སྟོན་ཞུ་དགོས་ཡ་དེ་གས་དེ། ད་དེ་གས་དུས་ནས་དུས་སུ་གནང་དགོས་ཡ། ལྷག་པར་དུ་ད་ག་ད་དེ་འདྲ་ངས་ཞུ་བ་ནང་བཞིན་རེད། ཨ་ནི་ཞིང་པ་ཁག་ཅིག་ལོ་10། ལོ་15་དེ་བ་ཅིག་ཞིང་པ་གནང་བྱས་ཡང་ཅིག་སེམས་ཤུགས་འདྲ་ཆག་བྱས་ནས་ད་འདི་གནང་མ་གནང་མི་འདུག་ཨ་ནི་ཅིག་ཞིང་པ་ལབ་དུས་ག་ལ་སྤྱི་ཚོགས་ནང་ལ་ཡ་གལ་ཆེན་པོ་གལ་བརྩི་གི་མི་འདུག་ཟེར་དེ་འདྲའི་རིགས་གཅིག་ཡོང་གི་ཡོད་རེད། བྱས་ད་ཁོང་ཚོ་ལ་ཡ་སློབ་གསོ་སྐྱོན། ལྷག་པར་དུ་མང་ཚོགས་སྐབས་ལ་ཡ་ཁོང་ཚོ་དེ་གས་འདི་ན་ད་ངས་འདུག་ཁ་སང་འདས་པའི་ད་ཟླ་བ་བརྒྱད་དགུ་ནང་ལ་ཡ་ཚོར་བ་ག་རེ་བྱུང་ལབ་ན་རིགས་གཅིག་གཞོན་སྐྱེས་ཡི་གེ་ལོ་25་ནས་35་དེ་འདྲའི་མཚམས་དེ་ཡོད་པ་དེ་བ་བད་ཨེ་ཀར་གཅིག་གཉིས་སྐད་ཆ་མ་རེད། ཨེ་ཀར་བད་15་16་བད་20་བཏབ་གནང་མཁན་དེ་འདྲ་འདུག་གཞོན་སྐྱེས། ལགས་སོ། བྱས་ཙང་ཁོང་ཚོ་དེ་གས་ཆེད་མངགས་ཨ་ནི་རྗེས་སུ་ཡི་རང་ཞུས་ནས་མང་ཚོགས་ནང་ལ་ཡ་སྡིངས་ཆའི་སྒང་གདན་འདྲེན་ཞུས་བྱས་ནས་ལྟ་དང་གཟིགས་དང་དཔེ་དེ་འདྲ་བླངས་འདུག་བ་ཟེར་ནས་དེ་གས་དེ་ཡང་ང་ཚོ་འཛིན་སྐྱོང་གནང་དགོས་ཡ་རེད་ཤག་མཚམས་རེ་ཡང་དེ་འདྲ་བྱུང་མེད་པའི་གི་ང་རང་ཚོར་བ་དེ་འདྲ་བྱུང་། དེ་དུས་ག་ལ་དེ་འདྲའི་གནང་དགོས་ཡ་རེད་ཤག་དཔེར་ན་ད་འདས་པའི་ད་ལོ་མང་པོ་ཅིག་ལ་གནང་ཡ་གནང་ཡོད་རེད་དེ། ཡིན་ནའི་སོ་ནམ་འདེབས་ལས་ཀྱི་གནས་བབ་དེ་འདུག་གཟིགས་པ་ཡིན་ན་ཏོག་ཙམ་ཉམས་ཆག་འགྲོ་ཡོད་རེད། འདི་སྐད་ཆ་རྒྱག་ཐུབ་མ་རེད། ཡིན་ནའི་ད་འདི་གོང་དུ་འཕེལ་ཐུབ་ཡ་ག་རེ་འདུག་ང་རང་ཚོ་ཆ་རྐྱེན་ཐོག་ལ་དེ་ག་ནང་བཞིན་ད་ཅི་ཞུ་བ་ནང་བཞིན་རེད། ད་ལྟ་2014་འདི་ནང་ལ་Soil Health Card་ལབ་ཞུ་རེད། འདི་Soil Health Card་ས་གི་བཅུད་འདི་ང་ཚོས་ཞིབ་འཇུག་བྱེད་ཐུབ་པ་འདུག་གས། ས་འདི་ལ་རང་འཇགས་ལྟ་བ་ན་ས་ཁོ་རང་གི་བཅུད་འདི་མར་མར་མར་ཉམས་འགྲོ་གི་འདུག་ག་ལ། འདི་ཉམས་པ་སོར་ཆུད་བྱེད་ཡ་ལ་ག་རེ་འདུག་གས། བྱས་ཙང་འདི་གས་དེ་ཕལ་ཆེར་གནད་འགག་མེད་འགྲོ་བསམ་གྱི་འདུག་ད་ལྟའི་གནས་སྟངས་ལ་བབས་པའི་ཅིག་དཀའ་ངལ་གཙོ་བོ་དེ་ག་རེ་འཕྲད་དགོས་ན། ཅིག་ཞིང་ལས་བཏབ་དུས་ཙམ་པ་ཅིག་ད་ཆུ་མེད་པའི་དཀའ་ངལ་ཟེར་ཡ་འདྲ་བོ་དང་། ཡང་ ཅིག་འོག་གི་ས་ཡག་པོ་མེད་པའི་དཀའ་ངལ་ཟེར་འདྲ་བོ་ད་དེ་འདྲའི་དཀའ་ངལ་ ད་ང་ཚོ་ད་ལྟ་དཀའ་ངལ་གཅིག་ད་ཆར་ཆུ་གི་ད་ང་ཚོ་ཆར་པའི་ཆུ་ལ་ཡ་བརྟེན་དགོས་ཡོད་རེད། ལགས། ཨ་ནི་ས་ཆ་ལ་ཡ་བོར་ཝེལ་བྲུ་ཡ་དང་མི་གའི་སམ་སོལ་བྲུ་ཡ་དེ་གས་དེ་གནང་མ་ཆོག་ཡ་ད་མ་རེད་དེ། ཡིན་ནའི་དེ་གས་དེ་ཚང་མ་གནང་བཞག་པ་ནི་ས་ཁོ་རང་གི་ཨ་ནི་བཅུད་དེ་ས་གི་ཆུ་དེ་མར་མར་མར་ཟག་འགྲོ་གི་འདུག་ག་ལ། ད་ང་ཚོ་ཆར་པའི་ཆུ་དེ་བདག་གཅེས་བྱེད་ཡ་གི་ལས་གཞི་ག་རེ་སྤེལ་དགོས་འདུག་བས། འདིའི་ཐོག་ལ་ཡ་གོམ་པ་གཅིག་སྤོས་དགོས་ཡོད་ད་ང་ཚོ། ལགས། བྱས་ཙང་ད་དཀའ་ངལ་ངས་འདུག་ཞུ་བ་ནི་འདི་རེད་ཤག་གཅིག་དེ་ནས་འདིའི་རྗེས་ལ་ད་ང་ཚོས་གི་ད་ལྟའི་འཕྲུལ་ཆས་དང་ད་ག་ནང་བཞིན་གྱི་སོན་དང་ཨ་ནི་ཕ་གིའི་སློབ་སྟོན་གནང་ཡ་དང་འདི་གའི་གི་ཐོག་ལ་ཡ་ཨ་ནི་ཁྲོམ་ར་འདི་གསུམ་བཞི་ཞིག་འདུག་འདི་གའི་དེ་ཕལ་ཆེར་ང་ཚོས་བཤད་པ་ཙམ་མ་ཡིན་པ་བྱས་ངེས་པ་རྙེད་པའི་ཐོག་ནས་བཤད་དགོས་ཡ་དེ་གལ་ཆེན་པོ་རེད་ཤག་འདི་བསམ་གྱི་འདུག་ ལགས་ལགས། རྒན་ཐུབ་བསྟན་ཚེ་རིང་ལགས། རེད། ད་རྩ་བའི་ད་གོང་འཇིགས་མེད་ལགས་གསུངས་པ་ནང་བཞིན་གཅིག་མཚུངས་འདྲ་ཞིག་རེད། ད་ལྷོ་ཕྱོགས་ཡིན་འདི་རེད་བ། ཡིན་ན་ད་ང་ཚོ་ཀོ་ལི་གྷལ་དུ་གཞི་བཞག་པ་འདྲ་བྱས་ན་རྩ་བའི་དཀའ་ངལ་ཆེ་ཤོས་འདྲ་ཞིག་ད་ར་གོང་འཇིགས་མེད་གསུངས་པ་ནང་བཞིན་ཆུ་དེ་རེད། ལགས། ཆར་ཆུ་དེ་དུས་ལ་མ་བབས་ན་རང་བཞིན་གྱིས་ཁོ་སྟོན་ཐོག་དཀའ་ངལ་ཡིན་པ་ད་རང་རེད། དེ་2016་ལོ་འདྲ་བྱས་ན་ཆར་ཆུ་དུས་ལ་མ་བབས་པའི་རྐྱེན་བྱས་ནས་ང་ཚོ་ལྟས་ངན་དཔེ་ཆེན་པོ་ཅིག་ཤོར་བ་བྱས་ནས་དེ་ནང་སྲིད་ལས་ཁུངས་ནས་ང་ཚོའི་གུན་གསབ་འདི་ཞུ་དགོས་ཁེལ་རེད། དེ་མངའ་སྡེ་གཞུང་ལ་འབད་བརྩོན་ཞུ་དགོས་ཡས་གནས་ཚུལ་མང་པོ་ཆགས་རེད། ལགས་སོ། ཡིན་ནའི་ད་གཙོ་བོ་དཀའ་ངལ་ཆེ་ཤོས་ད་རང་རེད། ད་ཆར་ཆུ་དུས་ལ་མ་བབས་པའི་རྐྱེན་གྱིས་རེད། ཡིན་ནའི་ཀོ་ལི་གྷལ་ངས་གོང་དུ་ཞུས་པ་ནང་བཞིན་རེད། ཀོ་ལི་གྷལ་གཞིས་ཆགས་ལ་ཡིན་ན་ས་ཆ་གནས་སྟངས་བྱས་ན་གཅིག་ད་རྩ་བའི་བཀའ་ཤག་གོང་མའི་གོང་མའི་སྐབས་སུ་ད་སྲོལ་རྒྱུན་སོ་ནམ་འགྲོ་ཡ་ལ་སོགས་པ་འདི་བརྟེན་ནས་ས་ཆ་གནས་སྟངས་དེ་ཡག་པོ་ཡོད་རེད། ས་དཔེ་ཡག་པོ་ཡོད་རེད་དེ་ས་འོག་གི་ཆུ་དེ་དཀའ་ངལ་ཡོད་དེ་དཀའ་ངལ་ཞིག་འདུག་ཞུ་ཡ་ཡིན། གཉིས་པ་དེ་ག་རེ་ཞུ་ན་ངས་ཀྱི་ག་རེ་མཐོང་འདུག་ལབ་ན་རྩ་བའི་གཞིས་ཆགས་ལ་ཡ་མི་ཚང་600་ལྷག་ཙམ་ཡོད་རེད་དེ་ས་ཞིང་འདེབས་ལས་དངོས་སུ་བྱེད་མཁན་མི་ཚང་380 400་མ་ཟིན་ཙམ་ཅིག་གིས་ས་ཞིང་འདེབས་ལས་ཞུ་གི་ཡོད་རེད། ལགས་སོ། དེའི་ནང་ནས་ཤིག་ད་ང་ཚོ་ཀོ་ལི་གྷལ་འདྲ་བོ་བྱས་ན་ནི་གཞོན་སྐྱེས་མང་པོ་ཅིག་གིས་ས་ཞིང་འདེབས་ལས་ལ་དོ་དབྱིངས་བྱས་ནས་ཨེ་ཀར་50 60་དེ་ནི་བཏབ་མཁན་དེ་ནི་མང་པོ་ཡོད་རེད། ལགས་སོ། ཡིན་ན་ཡང་ཁོ་རང་ཚོ་ལ་ད་དཀའ་ངལ་ཆེ་ཤོས་དེ་ག་རེ་ཆར་ཆུ་དུས་ལ་མ་བབས་པའི་རྐྱེན་བྱས་ནས་དཀའ་ངལ་འཕྲད་མཁན་གཅིག་འདུག་གཉིས་པ་དེ་ང་ཚོ་དེང་སང་བོད་པའི་སྤྱི་ཚོགས་ནང་ག་རེ་ཡོང་གི་འདུག་ཟེར་ན་ཅིག་ཕྱི་ལོགས་ཕྱི་རྒྱལ་ཁག་ལ་ཡ་བོད་གཞོན་སྐྱེས་མང་པོ་ཕྱི་ལོགས་ལ་ཕེབས་ཏེ་ཁོང་ཚོ་གི་ཕ་མ་ཚོ་སློབ་གསོ་ལམ་སྟོན་ག་རེ་བྱེད་ཀྱི་འདུག་ཟེར་ན་ནི་ཞིང་ཁ་བཏབ་ཀྱི་ཡོད་མ་རེད། བ་ཕྱུགས་འཚོ་གི་ཡོད་མ་རེད་ལབ་སློབ་གསོ་ལམ་སྟོན་བྱས་དེ་ཚོ་གི་ཕ་མ་ལ་ཡ་གི་དེ་ཚོ་ལ་ཡ་ཅིག་ཞིང་ཁ་དེ་སེམས་ཤུགས་ཆག་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་དེ་ཚོ་ཡིན་དེ་ངས་བལྟས་ན་ད་ང་ཚོ་དེ་རིང་གོང་དེ་གོ་སྐབས་འདི་ཞུ་རྒྱུ་ནི་ཅིག་འདི་རིགས་སློབ་གསོ་སྐྱོ་བ་འདྲ་བྱས་ན་རང་བཞིན་གྱིས་སོ་སོའི་ཕ་མའི་གི་འཕྲོད་བསྟེན་ལ་ཡ་ཅིག་ཕ་མའི་ལས་ཀ་མེད་ནང་ལ་ཙུག་ཙུག་བསྡད་བསྡད་པ་འདྲ་བྱས་ན་ཅིག་ན་ཚ་འདྲ་མི་འདྲ་ཁྲག་ཤེད་ན་ཚ་གཅིན་སྙི་ན་ཚ་ན་ཚ་མང་པོ་ཞིག་ཡོང་ཡ་ལ་རྐྱེན་བྱས་ནས་འདི་ཚོ་ཡི་དཀའ་ངལ་ཞིག་རེད་ཤག་དྲན་གྱི་འདུག་འདི་ཚོ་ཡི་དེ་ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཡ་ད་ཅིག་ཀོ་ལི་གྷལ་འདྲ་བྱས་ན་ངས་གོང་དུ་ཞུས་པ་ནང་བཞིན་རེད། ས་ཞིང་འདེབས་ལས་ཧ་ལས་ཡ་གི་ཅིག་ཕོན་ཆེན་པོ་ཞིག་གནང་བསྡད་ཀྱི་ཡོད་རེད། ཅིག་འདི་ཡི་དེ་ད་ལོ་འདྲ་བྱས་ན་ད་ཆར་ཆུ་འདྲ་བྱས་ག་ཚོད་ཅིག་ཟླ་4་པ་5་པ་ནམ་རྒྱུན་སྤྱིར་བཏང་ཀོ་ལི་གྷལ་ཆར་ཆུ་དེ་ངས་གོང་དུ་ཞུས་པ་ནང་བཞིན་རེད། ཅིག་ང་ཚོ་གི་ཆར་དུས་འདི་སྤྱི་ཟླ་7་པའི་གི་8་པ་ནང་ལ་འགོ་བཙུགས་ཀྱི་ཡོད་རེད། ལགས་སོ། ད་ལོ་འདྲ་བྱས་ན་དངོས་གནས་ཆར་དུས་ཆར་པ་ཡག་པོ་བབས་པའི་བཀའ་དྲིན་ལ་བརྟེན་ནས་ཚང་མ་ལ་ཡ་བློ་ཁོག་འདྲ་ཞིག་སྐྱེས་བཞིན་ད་ལོ་ཅིག་ང་ཚོའི་རེ་བ་ལ་བརྒྱ་ཆ་100་ཞིང་ཁ་གཏོང་མ་ལྷག་ཡ་གི་འབད་བརྩོན་དང་རེ་བ་བྱེད་བསྡད་ཀྱི་ཡོད་ལགས། ལགས་ལགས། བོད་མིའི་སྒྲིག་འཛུགས་ཀྱི་ལོ་ཤས་གོང་ནས་ཅིག་འཕྲུལ་གཏོང་གི་ལས་གཞི་ཅིག་འགོ་བཙུགས་ཡོད་རེད་བ། འཕྲུལ་གཏོང་གི་ཅིག་ལས་གཞི་ག་ལ་འཕྲུལ་གཏོང་གི་ལས་གཞི་དེའི་ནང་ལ་ག་ལ་ད་འགྲོ་གྲོན་ག་ཚོད་འགྲོ་འགྲོ་གྲོན་ག་ཚོད་ཅིག་དང་དེ་ནས་ཅིག་དེའི་ནང་ལ་འཕྲུལ་གཏོང་ལས་གཞི་དེའི་ནང་ལ་སོ་ནམ་པ་ག་ཚོད་ཅིག་ཆ་ཤས་ལེན་དགོས་རེད། ཅིག་དང་ཅིག་ལས་གཞི་དེ་ངོ་སྤྲོད་ཅིག་བྱས་ན། ལགས་སོ། དེ་རེད། ད་ནི་འདི་རྩ་བའི་ད་ལྟ་གོང་ད་ལྟ་ཀོ་ལི་གྷལ་གོང་རེད། ད་ལྟ་མོན་གྷོ་གོང་རེད། བཀའ་གནང་བ་ནང་བཞིན་གྱི་ད་ང་ཚོའི་གི་བོད་པའི་སོ་ནམ་གཞིས་ཆགས་ཁག་ཆེ་ཁག་12་ནང་ལ་ཡ་རྩ་བའི་གི་སོ་ནམ་གྱི་ཅིག་ལས་གཞི་དང་བྱེད་སྟངས་འདི་ཚོ་སྔོན་མ་དང་མ་འདྲ་བའི་ཚད་མེད་དུས་བརྒྱ་གྲངས་དང་བདུན་ཐོན་གྲངས་ལ་མ་འདྲ་ཚད་པའི་ཏོག་ཙམ་ག་རེ་ནས་ཉམས་རྒུད་མ་ཕྱིན་བསྡད་པ་རེད། ད་འདི་གས་ཡ་བསྐྱར་གསོ་བྱེད་ཡ་དང་འདི་གས་ལ་ཡ་འཐུས་སྒོ་ཚང་དང་ཡག་བཟོ་ཡ་ཆེད་དུ་ལ་ཡ་ཡིན་པ་ཡིན་པས་ནི་སོ་ནམ་བྱེད་མཁན་ཅི་ཡོད་མ་རེད་ལབ་པ་ཡིན་པས་ནི་མ་རེད། ཡོད་རེད། འདི་ནང་ལ་མང་སྲིད་དམིགས་བསལ་གྱི་གཞོན་སྐྱེས་མང་པོ་ཅིག་འདིའི་ནང་ལ་ཡ་དོ་སྣང་དང་དབྱིངས་སླེབས་མཁན་འདི་འདྲའི་ཁ་ཤས་ཁ་ཤས་ཡོད་རེད། ད་འདི་ཚོ་ལ་ཡ་ཁོ་ཚོའི་གི་ཅིག་སེམས་ཤུགས་སྤར་ཡ་དང་ཁོ་ཚོ་ལ་མཐུན་རྐྱེན་སྦྱར་ཡ་ཆེད་དུ་ལ་ཡ་ཨ་ནི་སྤྱི་ལོ་2014་ལོ་ལ་ཡ་ཨ་ནི་ནང་སྲིད་ལས་ཁུངས་ངོས་ནས་ཡ་ཨ་ནི་སོ་ནམ་བུན་གཏོང་ལས་གཞི་ཟེར་ལབ་ཅིག་སྒྲིག་གཞི་ཅིག་གཏན་འབེབས་བཟོས་པ་རེད། ཨ་ནི་འདི་བཀའ་ཤག་ལ་ཡ་བཀའ་འཁྲོལ་ཞུས། ཨ་ནི་འདི་ག་འདྲ་བཏང་གི་ཡིན་པ་འདི་ནང་ལ་ཡ་ད་སྒྲིག་གཞི་འདི་ལག་འདི་གཏན་འབེབས་ཞུ་ཡས་དེ་2014་ནང་ཞུས་པ་རེད། ལག་བསྟར་བྱས་དེ་2014་ནང་བྱས་པ་རེད། 2014་ནང་བྱས་པའི་སྐབས་སུ་འདིའི་གཙོ་བོ་གི་འདི་གི་ནང་ལ་ཡ་གཙོ་བོའི་ཁར་དམིགས་ཡུལ་འདི་སོ་ནམ་ཞིང་ལས་བྱེད་མཁན་བྱེད་བཞིན་པ་དེ་ཚོ་ནང་སོ་སོའི་གི་ཞིང་ས་དེ་རྒྱ་སྐྱེད་བཏང་ཡ་དང་དེའི་ཐོག་ལ་ཡ་ཨ་ནི་ཅིག་མཐུན་རྐྱེན་བཟང་དུ་བཏང་ཡ་ཆེད་དུ་ལ་ཡ་ང་ཚོ་མཐུན་རྐྱེན་ཞུས་པ་ཅིག་རེད། འདིའི་ནང་ལ་ཡ་ཁག་གཉིས་ཡོད་རེད། བུན་གཏོང་གི་ལས་གཞི་ནང་ལ་ཡ། ཁག་གཉིས་ཟེར་ད་གསུམ་ཆགས་འགྲོ་གི་རེད། གཅིག་དེ་གང་ཞེ་ན། སྐྱེད་ཆུང་སོ་ནམ་བུན་གཏོང་ཟེར་ནས་གཅིག་ཡོད་རེད། གཅིག་དེ་ཨ་ནི་སྐྱེད་མེད་སོ་ནམ་བུན་གཏོང་ཟེར་ནས་གཅིག་ཡོད་རེད། ཨ་ནི་གསུམ་པ་དེ་ག་རེ་རེད་ཟེར་ན་ཨ་ནི་འཕྲུལ་རྨོ་ད་ཅིག་ང་ཚོའི་ཊེག་ཊར་སོགས་པ་དེ་འདྲ་དང་སོ་ནམ་ཞིང་ལས་དང་འབྲེལ་བའི་གི་འཕྲུལ་ཆས་རིགས་ཡོད་ར། ལགས་སོ། ཁོ་གི་དེ་འདྲའི་གི་གསར་ཉོ་བྱས་ཆེད་དུ་ལ་ཡ་དེ་འདྲའི་བུན་གཏོང་གཅིག་བྱས་ཁག་གསུམ་ཡོད་རེད། ད་ལོ་རེ་རེ་རེ་ནང་ལ་ཡ་ང་ཚོ་འགོ་ཚུགས་དུས་ཙམ་པ་ལ་ཡ་ཕལ་ཆེར་ད་ལྟ་ ད་ཅིག་སྡོམ་བརྒྱབ་ནས་ཞུས་པ་ཡིན་པ་ཡིན་ན་ད་2014་ནས་18་བར་དུ་ལ་ཡ་ད་གཞིས་ཆགས་ཁག་12་ནང་ལ་ཡ་ཕལ་ཆེར་ད་སྐོར་ར་བརྒྱབ་ནས་ང་ཚོ་ཕུལ་གྱི་ཡོད་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཡ་ཕལ་ཆེར་ཞིང་པ་ཚད་ཞུས་པ་ཡིན་པ་ཡིན་ན་ཕལ་ཆེར་ཞིང་པ་800་ཙམ་ཞིག་ལ་ཡ་ད་མཐུན་རྐྱེན་སྦྱར་ཐུབ་བྱུང་ཡོད་རེད། ལགས་སོ། ད་ཞིང་ས་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་ཨེ་ཀར་ཕལ་ཆེར་ད་འདིའི་མཐུན་རྐྱེན་འདི་སྤྲད་པའི་རྐྱེན་གྱིས་འདིའི་ནང་ལ་ཡ་ཞིང་པ་ཕལ་ཆེར་ད་ལོ་རེ་རེ་རེ་ནང་ལ་ང་ཚོ་འདི་བྱེད་དུས་ཙམ་པ་ལ་ཡ་2014་ནས་18་བར་དུ་ལ་ཕལ་ཆེར་ཨེ་ཀར་11000་ཙམ་ཞིག་ཨ་ནི་གང་ལྟར་འདེབས་ལས་ཐུབ་ཡོད་པ་དང་གང་ལྟར་དེའི་མཐུན་རྐྱེན་བསྟན་པ་ལ་ཁྱོན་བསྡོམས་ནས་ཞུས་པ་ཡིན་པ་ད་དངུལ་འབོར་ཐོག་ནས་ཞུས་པ་ཡིན་ན་ཕལ་ཆེར་འབུམ་560་དེ་འདྲ་ཞིག་ད་ང་ཚོས་ཀྱི་ད་གང་ལྟར་2014་ནས་18་བར་དུ་ལ་ཡ་བུན་གཏོང་བཏང་ཡོད་རེད། བུན་གཏོང་བཏང་བཞག་པ་དེ་ཨ་ནི་རྩ་བའི་གི་མི་འགན་འཁྱེར་མཁན་དེ་ས་གནས་ནང་ལ་ཡ་ས་གནས་འགོ་འཛིན་རྣམ་པ་ཚོ་གི་བུན་གཏོང་གི་ཚོགས་ཆུང་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ལགས། དེ་གི་ཨ་ནི་ཅིག་ཡ་བུན་གཏོང་ཡ་ཕྱིར་སློག་བྱེད་སྟངས་དང་དེ་ག་ཚང་མའི་གི་རྩ་འཛིན་གྱི་ལམ་སྟོན་ཡོད་དུས་ཙམ་པ་ལ་ལམ་སྟོན་གཞིར་བཟུང་གི་ཏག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 ་དུས་ཐོག་ཆ་ཚང་ལོག་དུས་ཙམ་པ་ལ་ང་ཚོ་ཆ་ཚང་དེའི་ནང་ལ་ཡ་བུན་གཏོང་ཕྱིར་སློག་མ་འབྱོར་བ་དེ་འདྲ་དང་ཅིག་བཏང་པ་དེ་འདྲ་ཅི་ཡོད་མ་རེད། དེའི་ད་ལྟ་ལས་འཆར་གྱི་དངུལ་དེ་ག་ཆ་ཚང་ད་ཡང་རོགས་ཚོགས་ཁང་འདི་ནས་ཐབས་ཤེས་བྱེད་རྒྱུ་དེ་གང་ཡང་མ་རེད། ནང་སྲིད་ལས་ཁུངས་རང་གི་མ་དངུལ་རང་ནས་ཡ་མར་གནང་བཞག་པ་ཅིག་རེད། ད་དེའི་དགོས་པ་དམིགས་ཡུལ་ཆེན་པོ་ཅིག་ལ་གཟིགས་ནས་གནང་བཞག་པ་ཅིག་རེད་ཟེར་ཞུ་ཡ་ཡིན། ང་ཚོ་དེང་སང་ད་སྤྱི་ཚོགས་ཁོ་རང་འགྱུར་འགྲོ་གི་རེད། ད་ཅིག་འཕྲུལ་ཆས་བཟོ་ཡ་ད་དེ་འདྲ་བྱེད་དུས་ད་ཅིག་རྣམ་པ་ཚོས་གཞིས་ཆགས་ཁག་གཉིས་ནང་ལ་ད་ལྟའི་ཆ་ལ་ཅིག་སྲོལ་རྒྱུན་གྱི་ཁྲོམ་རའི་ནང་འགྲོ་ཡ་ལ་དཀའ་ངལ་ག་འདྲས་འདྲ་བོ་འཕྲད་དགོས་ན། དཀའ་ངལ་འདྲ་བོ་འཕྲད་དགོས་ན་ད་དེ་ག་འདྲས་འདྲ་བོ་ཆགས་ན་དེ་གི་གནས་སྟངས་དེ། སྲོལ་རྒྱུན་གྱི་ཞིང་འདེབས་སྟངས་ཀྱི་གནས་སྟངས་དེ། ད་ངས་ག་རེ་མཐོང་གི་ལབ་ན། ད་ཡིན་ནའི་རྒྱ་གར་ནང་ལ་ཡ་ཆ་བཞག་པ་ཡིན་ན་ཐ་ན་སྒང་ཏོག་སྒང་ཏོག་སི་ཀིམ་དཔེར་ན་འབྲས་ལྗོངས་འདྲ་བོ་ཆ་བཞག་ན་ད་འབྲས་ལྗོངས་ལ་ཡ་ད་ལྟ་ཨ་ནི་སྐྱེ་ལྡན་ཨ་ནི་སྲོལ་རྒྱུན་སོ་ནམ་ཐོག་ལ་ཡ་གོམ་པ་ཅིག་སྤོས་དགོས་རེད་ཕ་གིར། བྱས་ཙང་ད་དེ་གའི་ལས་ང་ཚོ་ཡང་ཆ་རྐྱེན་དང་ཅིག་མཐུན་འགྱུར་དེ་འདྲ་ག་རེ་ལེན་ཡོད་རེད་པས་ཟེར་ནས་དེ་ཡང་སོ་སོ་དྲི་བ་ཞིག་མེད་འགྲོ་བསམ་གྱི་འདུག་རེད་རེད། ཨ་ནི་ཡིན་ནའི་ད་ས་གནས་ལ་ཡ་མེད་པ་རེད་པས་ལབ་ན་མ་རེད། ལགས། ད་དཔེར་ན་མོན་གྷོ་གཞིས་ཆགས་འདྲ་བོ་བྱས་ན་མོན་གྷོ་གཞིས་ཆགས་ནང་ལ་ཡ་ད་ལྟའི་ཐོག་ལ་ཡ་ཅིག་སྲོལ་རྒྱུན་སོ་ནམ་ཐོག་ལ་ཡ་དགོངས་པ་བཞེས་བསྡད་མཁན་ཁག་ཅིག་ཡོད་རེད། ལགས་ལགས། སྔོན་མ་ང་ཚོ་གོམ་པ་ཞིག་སྤོས་རེད། གོམ་པ་ཞིག་སྤོས་བྱས་ནས་ཨ་ནི་དེ་དུས་འབྲས་བུ་འདི་ག་ཞིག་མ་བྱུང་རེད་དེ། ཡིན་ནའི་པའི་རྩ་བ་དུ་མ་སོང་ན་སྐམ་པ་དེ་འདྲ་རེད་པས་ལབ་ན་མ་རེད། ལགས་ལགས། དེ་ཡོད་རེད། ད་ཡིན་ནའི་འདི་ང་ཚོའི་འཛིན་སྐྱོང་གི་ངོས་ནས་ཨ་ནི་འདི་གནང་དགོས་རེད། འདི་གནང་དགོས་ཀྱི་མ་རེད་ཟེར་ནས་མཐའ་གཅིག་ཏུ་བཙན་དབང་བཏང་ས་ཡོད་མ་རེད། རེད། མི་མང་ཚོ་ལ་ཡ་བློ་ཁ་ཚིམ་པོ་ཞིག་དགོས་ཀྱི་རེད། ཞིང་པ་ཚོ་ལ། དཔེར་ན་ད་དེ་རིང་ང་ཚོ་དེ་འདི་འདྲས་ཅིག་གི་བོད་ཀྱི་དུས་བབ་ཀྱི་ད་གླེང་སྟེགས་འདི་འདྲས་ཅིག་ཐོག་ནས་ང་ཚོ་དེ་བཀའ་མོལ་ཞུ་དགོས་རེད་མ་གཏོགས་ཅིག་རྩ་བའི་ང་སུ་འདྲ་བོ་ཅིག་ཆགས་པ་ཡིན་ན། སོ་སོ་རང་ཉིད་འདྲ་བོ་ཅིག་ན་ད་ཞིང་ལས་ཐོག་ལ་ཡ་སློབ་སྦྱོང་བྱེད་མྱོང་མཁན་དང་ལས་ཀ་བྱེད་མྱོང་མཁན་ཅིག་རེད་པས་ལབ་ན་བརྒྱ་ཆ་100་ཐམ་པ་མ་རེད། ད་ཡིན་ནའི་འབྲེལ་ཡོད་ཚན་པའི་འགན་འཛིན་འདྲ་བོ་ཆ་བཞག་ན་ད་ད་ཅི་དེ་གསུངས་པ་ནང་བཞིན་རེད། མི་ཚེ་གང་ཚ་ཞིག་འདི་ནང་ལ་ཕྱག་ལས་གནང་བཞུགས་པ་རེད། དེ་ཡིན་དུས་ག་ལ་དེ་འདྲའི་གི་གནད་དོན་འདི་དཔེར་ན་ས་གནས་ས་ཐོག་ལ་རྣམ་པ་ཚོ་ཡིན་ནའི་མི་སྒེར་མང་དུས་ཚོད་ཞིག་བཏང་ཕེབས་པ་ཡིན་ན། ཞིང་པ་ད་ལྟ་ཨེ་ཀར་20 30 ལོ་20 30་བཏབ་བསྡད་མཁན་ཁོང་ཚོ་ལ་ཡང་བཀའ་འདྲི་ཞིག་གནང་བ་ཡིན་ན། དེའི་གནས་ཚུལ་དེ་ཁྱབ་ཆེ་ཡ་ཡོད་བསམ་གི་ངས། བྱེད་དུས་ག་ལ་ཁོང་ཚོའི་དཀའ་ངལ་ཡ་ང་ཚོ་ལ་ཡང་སྤྱི་ཚོགས་ནང་ལ་ངོས་ལེན་ཞིག་འདུག་ཨ་བསམ་ཚུལ་ཅིག་བྱེད་དུས་ག་ལ། ད་ང་ཚོ་སྲ་བརྟན་སྲ་བརྟན་སྐད་ཆ་བཤད་ཀྱི་ཡོད་རེད་དེ། ཡིན་ནའི་གཙོ་བོ་མི་འདི་གས་འདི་གས་ད་འཚོ་བ་འདི་ང་ཚོས་བསྐྲུན་དགོས་ཀྱི་ཡོད་རེད། བྱེད་དུས་ག་ལ་དེ་རིང་ང་ཚོ་དེ་ཚོགས་ཁང་འདི་ནང་འཚོགས་པ་ལས་ཕ་གིར་ང་ཚོ་མོན་གྷོ་ཀེམ་བཞི་པའི་གི་ཨ་ནི་ཞིང་ཁ་གཅིག་ནང་ལ་དེ་རིང་ང་ཚོ་དེ་བགྲོ་གླེང་ཚུགས་ཐུབ་པ་ཡིན་ན་ཁྱབ་ཆེ་ཡོད་རེད་བསམ་གི་རེད་བསམ་དང་ད། ཡིན་ནའི་ངས་ག་རེ་ཞུ་དགོས་ལབ་དུས་ད་ལྟ་དཀའ་ངལ་འདི་སྲོལ་རྒྱུན་སོ་ནམ་ལབ་ཡ་འདི་ད་ཁོ་སྐབས་སུ་སྐབས་སུ་ལ་ཡ་ཕ་གིར་ཁོ་ལ་ཡ་ཐུ་ཁ་ས་ཁོ་ལ་ཡ་ཐོན་འབབ་ཅིག་དགོས་ཀྱི་ཡོད་རེད། འདིའི་ཐོན་འབབ་འདི་ད་མཚམས་རེ་ད་ཅི་ངས་ཞུ་བ་ནང་བཞིན་རེད། རྩ་བའི་མིའི་བསམ་བློ་རེད། དེ་ནས་ཁོར་ཡུག་རེད། ད་མང་པོ་ཅིག་སྟོན་དགོས་ཡོད་འདུག་ག་ལ། ད་དེ་འདྲས་མ་བྱུང་བའི་སྐབས་དེ་ལ་ཡ་ད་ཅིག་བློ་ཁ་མ་ཚིམ་བྱས་ནས་ད་ཕལ་ཆེར་རེ་བ་དུ་མ་སོང་བྲལ་བཞག་བསམ་ཚུལ་འདི་འདྲའི་ཚོར་ཡོང་གི་རེད། རེད་དེ། ང་རང་ཚོ་སྐྱབས་བཅོལ་ས་དེ་རྒྱ་གར་གཞུང་། ད་ཅི་དེ་གསུངས་པ་ནང་བཞིན་རྒྱ་གར་ས་ཆ་ཡིན་འདུག་ག་ལ། རྗེས་མ་ང་ཚོ་ཕར་ཕྱིན་པའི་སྐབས་ལ་ཡ་བོད་ལ་ཕར་ལོག་ཕྱིན་པའི་སྐབས་ལ་དུས་ཚོད་དེ་འདྲ་བྱུང་བ་ཡིན་ན། རྒྱ་གར་གྱི་ས་དེ་ད་ལྟ་ཡིན་ནའི་ཨ་ནི་ས་ཆའི་གི་བཅུད་དེ་མ་སོང་ན་མ་ཉམས་བྱས་ནས་ཕར་ཕུལ་ཡས་ཀྱི་གཟི་བརྗིད་དང་ལྡན་པའི་སྒོ་ནས་ཕུལ་ཐུབ་ཡས་ཀྱི་ས་བཅུད་དེ་མ་ཉམས་པའི་ཕྱོགས་ནས་དེ་ད་ལྟ་སྲོལ་རྒྱུན་སོ་ནམ་དེ་རེད་ཟེར་ནས་དེ་ངོས་འཛིན་ཞུ་དགོས་པ་རེད། བྱས་ཙང་ད་འདིའི་ཐོག་ལ་གཅིག་མ་ཞིག་མེད་པ་ཡིན་ནའི་ཇི་སྲིད་དུས་ཚོད་གཅིག་གཅིག་དེ་10་ལ་ཆགས་10་དེ་1000་ཆགས་ཡས་ཀྱི་རེ་བ་ཅིག་ཡོད་བསམ་ཚུལ་ཅིག་ད་ང་ཚོ་ད་ལྟ་འབད་བརྩོན་འདི་ད་འདི་གསུངས་པ་ནང་བཞིན་རེད། བི་ORTC་ལབ་ནས་Organic Research ཨ་ནི་ག་ས། Training Center། Training Centers ལབ་ནས་འོ་དེ་ལ་ཡ་ད་ལྟ་འདི་གནང་འདི་གོ་རེད། བྱེད་དུས་ག་ལ་ད་འདི་ཁྱད་ལས་པ་འདི་གས་འདི་ཆེད་མངགས་གདན་འདྲེན་ཞུས། ཁོང་ཚོའི་རིག་པ་འདི་གས་འདི་ག་ལ་སྤུངས་དཔྱད་ཞིབ་བྱས་བྱས་ནས་ད་ང་ཚོ་ལ་མར་སློབ་སྟོན་ག་རེ་ཕེབས་པ་ཡིན་ན་ད་ང་ཚོ་འདི་ལ་ཤར་བསྐྱོད་བྱེད་ཡ་རེད་ཞེས་འདི་ཞུ་ཡ་ཡིན། ལགས་ལགས། ལགས་སོ། ད་ལྟའི་ཆར་ད་འདི་རྩ་བའི་ད་གོང་འཇིགས་མེད་ལགས་གསུངས་པ་ནི་ད་རང་རེད་བསམ་གྱི་འདུག་བ། ཡིན་ན་ད་ང་ཚོ་ཀོ་ལི་གྷལ་དེ་འདྲ་ལ་གཞིས་ཆགས་འགྲོ་དཔེ་བཞག་པ་འགྲོ་བྱས་ན་རྩ་བའི་ད་2012་དུ་བ་ལ་སྲོལ་རྒྱུན་མིག་དཔེ་འོས་ཀྱི་སྲོལ་རྒྱུན་སོ་ནམ་དེ་ཕ་གི་ལ་ དེ་ལས་བྱས་ནས་ང་འགྲོ་གྲོན་ཕོན་ཆེན་པོ་ཞེ་པོ་ཅིག་བཏང་གནང་ཡོད་རེད་བ། ལགས་སོ། ཡིན་ན་ད་དཀའ་ངལ་ག་རེ་འཕྲད་ཡོད་ཟེར་ན་ད་ཅིག་ཁྲོམ་ར་དང་གནས་ཚུལ་མང་པོ་ཞིག་དང་ཁྲོམ་ར་དཀའ་ངལ་ཞིག་ད་གཙོ་བོ་ཁྲོམ་ར་དཀའ་ངལ་འདི་ད་ཁོང་བསོད་ནམས་ཚེ་རིང་འགན་འཛིན་ཡག་འདི་ལས་ང་ལ་གསལ་བ་མཁྱེན་གྱི་ཡོད་རེད། ད་ཡིན་ན་འདི་གཙོ་བོ་ག་རེ་ཁྲོམ་ར་གི་གནས་སྟངས་ཤིག་ཆགས་ནས་ཆགས་ད་ལྟའི་དུས་ཚོད་ལས་ད་ཅིག་ཆ་ཚང་འདྲ་ཅིག་ད་མ་བྱུང་བའི་ཆ་ནས་ཅིག་ད་ད་ལྟའི་ཆ་ལ་སྲོལ་རྒྱུན་ཞིང་པ་མི་ཚང་དྲུག་བདུན་ཅིག་མ་གཏོགས་ལྷག་ཡོད་མ་རེད། ལགས་སོ། ཡིན་ནའི་ད་ད་ལྟའི་གི་ང་རང་ཚོ་ཞིང་པ་ཚོ་ལ་ཅིག་ཚོར་བ་ཅིག་ག་རེ་ཡོང་གི་འདུག་ཟེར་ན། ད་སྔོན་མ་སྲོལ་རྒྱུན་སོ་ནམ་དུས་ཚོད་སྐབས་སུ་འགྲོ་བ་ཡོད་དེ་ད་ལུད་དང་སྲོལ་རྒྱུན་ང་རང་ཚོ་འབུ་ལུད་དང་ད་ལུད་མང་པོ་ཞིག་བླུགས་པའི་བཀའ་དྲིན་ལ་བརྟེན་ད་ལྟའི་དུས་ཚོད་ལ་ཡ་ཨ་ནི་ཅིག་ས་ཆ་དེ་ཚོ་སྤུས་དག་པོ་དང་ས་ཆ་ཡག་པོ་ཆར་ཆུ་དཀོན་པོ་འགྲོ་བཞིན་ན་སྔོན་མ་སྲོལ་རྒྱུན་འགྲོ་ས་གི་ས་ཆ་ལ་ཡ་ཐོན་འབབ་ཡག་ཡོང་བ་ལ་སོགས་པ་མང་པོ་ཞིག་ཡོད་དེ་སྲོལ་རྒྱུན་ལ་ངེས་པ་སྲོལ་རྒྱུན་སྐོར་འགྲོ་དངོས་གནས་ཁོ་ཕུགས་རྒྱང་རིང་པོ་ལས་ནུས་པ་ཆེ་འདུག་ཨ་ཟེར་ལབ་ཡ་ཅིག་ཞིང་པ་མང་པོ་ཞིག་ལ་དེ་འདྲའི་ཚོར་བ་ཡོང་གི་འདུག་ལགས་སོ། དེ་ཡིན་དུས་འདི་ཚོ་ཡང་ང་ཚོ་གི་ད་ལྟའི་ཆ་ལ་ཡང་ཅིག་ཞིག་ཁ་ཤས་ད་དུང་བསྐྱར་དུ་ཡང་དམིགས་བསལ་གྱི་ད་ཅིག་ང་རང་ཚོ་དུས་རྒྱུན་གྱི་ཅིག་ཟ་ཡ་ཅིག་ཡོད་རེད་བ། ཚལ་གྱི་རིགས་འདི་ཚོ་ཞིང་པ་ཚོ་གི་སྲོལ་རྒྱུན་སྐོར་ལ་འགྲོ་ཡ་ལ་ཡང་ཤུགས་རྒྱབ་སོ་སོ་གི་ཟ་ཡ་དེ་ད་རང་བཞིན་གྱི་ད་ཅིག་རྫས་ལུད་མ་བརྒྱབ་པའི་ཐོག་ནས་དེ་ལས་ཞུ་ཡ་ལ་སོགས་པ་འདི་ལས་ཡག་པོ་ཡིན་དོ་སྣང་ཡོང་གི་འདུག་ཞུ་ཡ་ལགས། ལགས་ལགས། ཨ་ནི་མཐའ་མ་དེ་ལ་དེ་ཞིག་ག་རེ་ཟ། ད་ལྟ་ད་སོ་ནམ་པའི་ཚོགས་ཆེན་ཐེངས་10་པ་རེད་དོ། ཨ་ནི་ཐེངས་དགུ་པའི་སྒང་ལ་ཅིག་ག་རེ་ཞུ་ན་སོ་ནམ་དང་འབྲེལ་བའི་སྒང་ལ་གྲོས་མོལ། རྩ་བའི་ད་ད་ལྟ་ཆ་ལ་ཐེངས་དགུ་པ་ལ་ཡ་ད་ར་ང་ཚོ་ད་ཅིག་ནང་སྲིད་ཁོ་རང་གི་གྲོས་འཆར་གྲོས་གཞི་གྲོས་འཆར་ཞིག་གནང་ཕ་གིར་འདི་ཞུ་སོང་གི་གྲོས་བསྡུར་གནང་གི་ཡོད་རེད་བ། ད་ཅིག་མཉམ་འབྲེལ་སྤྱི་བཏང་འདི་ག་ལ་ཡ་ང་ཚོ་གི་ད་སྔ་ཡིན་ན་ད་མཉམ་འབྲེལ་དང་མཉམ་དུ་ཡོད་རེད། ཕྱིས་སུ་ད་སོ་ནམ་ཚོགས་འདུ་འདི་ལོགས་ཀ་ཡིན་དེ་ཁོ་རང་རང་བཞིན་གྱི་འདི་ཐོག་ལ་ཡ་ནམ་རྒྱུན་གྱི་གྲོས་འཆར་ཞུ་སོང་གི་འགྲོ་གི་ཡོད་རེད་བསམ་གི་འདུག་མ་ནས་ད་ཅིག་འདི་ལ་ཡ་ཅིག་ག་ལ་བ་ད་ང་ཚོ་གི་གྲོས་འཆར་ག་རེ་སླེབས་ཡོད་དེ་ལ་ཡ་ང་ཚོ་གི་ལག་བསྟར་ག་རེ་ཐུབ་མིན་དེ་ལྟ་ཡ་ཞིག་མ་གཏོགས་གཞན་དག་དམིགས་བསལ་ཞིག་གང་ཡང་མི་འདུག་བསམ་གི་འདུག་ལགས། ལགས་ལགས། དེ་དགུ་པའི་སྐབས་ལ་ང་མེད་བྱས་ཙང་ང་དམིགས་བསལ་ཞུ་ཡ་མེད། ལགས་ལགས། ཡ་ཡ།